འོ་ད་ང་ཚོ་སོག་ལ་ཚོགས་པའི་ཚོགས་དགོས་པ་ཡོངས་ལ་དེ་བཀྲ་ཤིས་བདེ་ལེགས་བྱུང་འཚམས་འདྲི་ཞུ་གི་ཡོད། དེ་ནས་ཡང་མཚམས་དེ་ནས་ང་ཚོ་ད་དྲི་བ་དྲིས་ལན་ད་ལྟ་འགྲོ་བསྡད་ཀྱི་ཡོད་རེད། དེ་ཁ་སང་ང་ཚོ་ཚོགས་ཞུགས་ཀྱི་མི་སྣ་འགའ་ཤས་ཅིག་གིས་ཅིག་དྲི་བ་འདྲ་ཚིག་ཚ་བ་ཁ་ཤས་ཅིག་སླེབས་བསྡད་མཁན་དེ་དེ་ནས་ཕར་ལན་སྟེར་ཡག་གི་དུས་ཚོད་འདྲ་བོ་ང་རང་རག་མ་སོང་། འདི་ན་སྨྱུང་གནས་འདྲ་བཙུགས་རྒྱུ་ཡོད། དེ་སོགས་དང་ཅིག་བཀའ་དང་བྱས་ནས། ད་དེ་རིང་དུས་ཚོད་ཚེ་རིང་འགྲུབ་པོ་ཅིག་ཡོད་པ་སྐབས་དེ་དུ་བཏོན་ནས་ད། དྲི་བ་དེ་ཚོ་སྔོན་མ་སུས་ལས་ཡིན་རྗེས་མ་སུ་ལས་ཡིན་དེ་ནང་ཐམས་ཅད་ཅི་ལྟ་ལོང་འདྲ་བྱུང་མ་སོང་སྟེ་ད་ཁྱད་པར་མི་འདུག་དྲི་བ་གསལ་པོ་སླེབས་བསྡད་ཡོད་པ་ཐམས་ཅད་ལ་ག་ལེ་ག་ལེ་ཞིག་ཕར། ཆེ་ཤེས་ཆུང་ཤེས་ཆེ་འབྲིང་ཆུང་འབྲིང་དེ། དེ་ནས་ཕར་ལན་ཞུ་རྒྱུ་ཅིག་དེ་འདྲ་བྱས་ན་དྲན་སོང་། དེ་ང་རང་ཚོ་གི་ད། ཚོགས་དགོས་པ་གཅིག་གི་དྲི་བ་ག་རེ་སླེབས་འདུག་ཟེར་ན། ད་ཁ་སང་ཁ་ཉིན་གཅིག་བ་ཟིག་བ་ཟིག་ཞེས་བསྡད་རྒྱུ་ཅན་གྱི། མཁན་ཆེན་ཚུལ་ཁྲིམས་བློ་གྲོས་ཞེས་ཚེ་སྔ་ཕྱི་དང་ལས་རྒྱུ་འབྲས་ཡོད་ནི་རེད་ཟེར་བ་ཅན་གྱི། གཏམ་བཤད་ཅིག་མཛད་ཡིན་པ་འདྲ། འོ་ད་དེ་རྗེས་དེ་སྔོན་ནས་ཡིན་ན་འདྲ་སྔ་རྗེས་དུ་ཕར་སོང་དེ་སོགས་ཐམས་ཅད་ལ། འོ་དེ་ལོ་མ་ཚ་གཅོད་ཟེར་དགེ་བཤེས་ཅིག་གིས། ལོ་མ་ཚ་གཅོད་ཡིན་དུ་ལོ་མ་བ་ཡིན་ན་ནང་པའི་དེ་འདྲ་ཅིག་གིས། ཚེ་སྔ་ཕྱི་མེད་ར་ལས་རྒྱུ་འབྲས་མེད་ར། གཙོ་ཆེ་བ་ད་སྐྱེ་བ་སྔ་ཕྱི་མེད་པ་ར་དེ་བཤད་འདུག་ཡིན་ས་རེད། ད་ཚེ་སྔ་ཕྱི་སྐྱེ་བ་སྔ་ཕྱི་ཟེར་རྒྱུ་དེ་དོན་དག་གཅིག་པ་རེད་བ། དེ་གཉིས་མེད་པ་བཤད་ནས་དེ་མདོར་ན་ཅིག་ལོ་མ་དང་། མཁན་ཆེན་ཚུལ་ཁྲིམས་བློ་གྲོས་གཉིས་ཀྱིས་རྩོད་རྙོག་རྩོད་པ་ཆེན་པོ་རྒྱབ་དགའ་གི་ཡོད་རེད་ཟེར། ད་བ་ཟིང་བུ་ཟིང་རྒྱ་ཕྱི་ནང་མེད་པ་ཐམས་ཅད་ལ་བ་ཟིང་བུ་ཟིང་འདྲ་ཅིག་ཡར་སློང་དུས། དེ་དངོས་གནས་སྐྱེ་བ་སྔ་ཕྱི། མེད་མཁན་མཁས་པ་ང་ཡིན་ཁོ་ཡིན་ཟེར་བསྡད་མི་དགེ་བཤེས་མང་པོ་ཅིག་གིས་སྐྱེ་བ་སྔ་ཕྱི་མེད་མདོག་མདོག་དམྱལ་བ་ཡང་མེད་མདོག་མདོག་ལས་རྒྱུ་འབྲས་ཡང་མེད་མདོག་མདོག་དེ་འདྲ་མང་པོ་ཅིག་བཤད། མི་མང་པོ་ཅིག་བཤད། མཁས་པའི་གི་ཆ་འཇོག་བྱས་བསྡད་ས་དེ་སོགས་ཐམས་ཅད་ཀྱི་ཚེ་སྔ་ཕྱི་སྐྱེ་བ་སྔ་ཕྱི་དེ་སོགས་ཐམས་ཅད་མེད་པ། གཙོ་བོ་ཡིན་ལུགས་དེ་སོགས་འདྲ་བོ་བཤད་མཁན་མང་པོ་ཅིག་འདུག་དེ་དངོས་གནས་ག་འདྲ་རེད། ལས་རྒྱུ་འབྲས་ཡོད་པ་རེད་མེད་པ་རེད་པས། དེ་སོགས་སྐོར་ལ་ཁྱེད་རང་གི་གསལ་བཤད་ཅིག་བྱེད་རོགས་གྱིས་ཟེར་རྒྱུ་ཅན་གྱི་དྲི་བ་གཅིག་འོ་ཡིག་ཐོག་ནས་ཚུར་སླེབས་དགོས་པ། འོ་གཅིག་དེ་རེད། དེ་སྐོར་ལ་ཅིག་གསལ་བཤད་བྱེད་རོགས་གྱིས་ཟེར་བའི་དྲི་བ་གཅིག་སླེབས་བསྡད་འདུག་རེད། འོ་དྲི་བ་གཅིག་དེ་རེད། དེ་ནས་ཡང་ང་ཚོ་གི་ཚོགས་ཞུགས་པ་གཞན་དག་ཅིག་གིས་དྲི་བ་ཚ་གི་ཚུ་གི་འདྲ་ཁ་ཤས་ཅིག་འདུག་ད་དེ་ནང་ཚོགས་ལ་མ་ལ་ཉན་གི་ཉན་གི་བྱས་ནས་ཐོ་འདྲ་ཅིག་བརྗེད་འོང་དུས་ཕར་ལན་འདྲ་ཞུ་ས་ཟེར་དགོས་རེད་དགོས། ད་ཅི་མདའ་རྗེས་སུ་གི་འབའ་ཡི་ཟེར་མི་འདྲ་ནང་དོན་རྣམ་པ་ལྔ་འགའ་ཟེར་མི་འདྲ་ཅིག་རེད་འགའ། གནད་འགག་ཆེན་པོ་འདྲ་མི་ག་ཅི་མི་འདུག་རེད་བ། ཚང་མ་ཐམས་ཅད་ཅིག་ཁ་སྐད་ཉན་ནོ་འདྲ་ཤོག་ཟེར་མེད་ཟེར་མི་འདྲ། འོ་ད་དེའི་ནང་ནས་དེ་ནས་ཁོང་གི་དྲི་བ་དང་པོ་དེ་ནི། འཕོ་བ་སྦྱོང་བའི་སྐབས་ལ་རླུང་བཟུང་ནས་ད་རླུང་བཟུང་། རླུང་བཟུང་བ་དང་སྦྲགས་ནས་ད་འཕོ་བ་སྦྱོང་དགོས་རེད་བ། ཁ་སང་ད་འཕོ་བ་སྦྱོང་ཚུལ་གྱི་སྐོར་ལ་ང་ཚོ་འཆད་ཁྲིད་སྔོན་དུ་འགྲོ་ཟིན་པ་རག་པ་རེད། དེ་མར་ཉན་འོང་དུས་དེ་ཁོ་རང་ཉན་འདྲ་མ་ཤེས་སོང་རྒྱུ་ཉན་ཉིད་ཀྱི་ཅིག་ཉམས་མྱོང་འདྲ་མེད་སོང་བའི་གི་དེ་འདྲའི་སྐད་ཆ་ཨ་མའི་སོང་སོང་འདྲ་བ་ཅིག་སྦྱོང་འོང་དུས་རླུང་དེ་བཟུང་ལུགས་ཡག་པོ་མ་བཟུང་ན་དེ་ནི་ད་སྙིང་རླུང་གཏོང་རྒྱུ་ལ་སོགས་པ་དང་ནད་ན་ཚ་མང་པོ་གི་རྒྱུ་རྐྱེན་བྱེད་འགྲོ་ཟེར་དུས་དེ་ག་འདྲ་རེད་གསལ་བཤད་བྱེད་ཤོག་ཟེར་རྒྱུ་ཅིག་གཅིག་དེ་རེད་འདུག་རེད་བ། ནང་ཚན་དྲི་བ་གཉིས་པ་དེ་ལ་དེ་ནི་མུ་སྟེགས་པ་ལ་འཕོ་བ་ཡོད་རེད་དམ་མ་རེད། མུ་སྟེགས་པ་ལ་ཡང་ད་ཁ་སང་འཕོ་བ་གྲོང་འཇུག་ཟེར་རྒྱུ་ཅན་དེ་མུ་སྟེགས་པ་ལ་ཡོད་ཚུལ་ཅིག་བཤད་འོང་དུས་དེ་ཡང་དེ་གི་ཁོང་གི་འཕྲོ་ཆེན་བཤད་ནས། ད་ནང་པ་སངས་རྒྱས་པའི་འཕོ་བ་ནང་བཞིན་གྱི་ངོ་མའི་འཕོ་བ་ཅིག་ཅིག་མུ་སྟེགས་པ་ལ་ཡོད་ས་རེད་ཟེར་མི་འདྲ་ཅིག་ཕལ་ཆེར་གོ་ནོར་ཐེབས་མེད་འགྲོ་སོང་སོང་འདྲ་ཅིག་དེ་མུ་སྟེགས་པ་གི་འཕོ་བ་དང་ནང་པ་སངས་རྒྱས་པའི་འཕོ་བ་ལ་ཁྱད་པར་ག་རེ་ཡོད་རེད་ཟེར་མི་འདྲ་ཨེ་རེད། དྲི་བ་གཉིས་པ་དེ་དེ་རེད་འདུག་དེ་དྲི་བ་གསུམ་པ་དེ་ཁོང་གིས་དེ་ཤི་བོ་ཐམས་ཅད་ཚེ་ལས་འདས་འགྲོ་དུས་སྐབས་སུ་ཤི་བའི་ཚེ་ན། འོ་དེ་མ་རེད་གོ། ཤི་བོ་ཐམས་ཅད་རྨི་ལམ་ཡང་ཡང་དུ་བཏང་སྟེ་ཡང་ནས་ཡང་དུ་ཤི་བོ་དེ་ཚོ་ཤི་ཚར་རྒྱུ་དེ་ཚོ་རྨི་ལམ་ཡང་ནས་ཡང་དུ་བཏང་འོང་དུས་དེ་དོན་དག་ཅི་རེད་ཟེར་གྱི་འདྲ་བོ་གསུམ་པ་དེ་རེད་འདུག་དྲི་བ་བཞི་པ་དེ་དེ་ཤི་བོ་ཐམས་ཅད་ཤི་འགྲོ་དུས། དེ་ནས་སྐར་མ་བུང་སྟོང་ལ་འཁྱིལ་ནས་དེ་ནས་ཤི་སོང་ཟེར་དེ་འདྲ་ཡིན་ན་དེ་ནང་ཚང་གི་ལོ་རེ་མི་རེ་ཤི་ཟླ་རེ་མི་རེ་ཤི་ཟེར་མི་འདྲ་ནང་ཚང་ཚང་མ་ཐམས་ཅད་ཁྲིད་འགྲོ་མགྱོགས་པ་མགྱོགས་པ་ཤི་འགྲོ་གི་རེད་ཟེར་གི་འདུག་དེ་དངོས་གནས་རེད་པས་ཟེར་མི་འདྲ་ཅིག་འོ་དེ་རེད་འདུག་དྲི་བ་བཞི་པ་དེ། དྲི་བ་ལྔ་པ་དེ་ན་དེ་ནས་རོ་ཤི་ཚར་བའི་གི་རྗེས་སུ་རོ་ཤུན་ཡོད་རེད་བ། རོ་ཤུན་ཟེར་རྒྱུ་འདྲ་བོ་ད་ཅི་ཤི་བོ་ཁོ་རང་གི་གྱོན་རྒྱུ་གོ་ཟས་འདྲ་བོ་དང་རྒྱུ་ཅ་ལག་འདྲ་ཡོད་ཚད་ཐམས་ཅད་ཡིན་གཅིག་མིན་གཅིག་མེ་ལ་སྤར་རྒྱུ་འདྲ་བོ་དང་ཆུ་ལ་གཡུག་རྒྱུ་འདྲ་བོ་དང་ཡིན་གཅིག་མིན་གཅིག་རྩ་མེད་བཟོ་དགོས་རེད་ཟེར་ནས་དེ་འདྲའི་མང་པོ་བཟོ་གི་འདུག་དེ་ཁོ་རང་བསྡད་ས་གི་ས་གནས་རེད། གྲོང་སྡེ་རེད། དེ་ཚོ་ཐམས་ཅད་ཀྱི་ལུགས་སྲོལ་འདྲ་བོ་དེ་འདྲ་རེད། དེ་ནང་ཡིན་གཅིག་མིན་གཅིག་མེ་སྲེག་མ་བཏང་ན་ཅི་གནོད་རེད་པས། མེ་སྲེག་བཏང་ན་ཕན་ཐོགས་ཅི་ཡོད་རེད། འོ་ཆུ་ནང་ལ་གཡུག་ན་ཕན་ཐོགས་ཅི་ཡོད་རེད། མ་གཡུག་ན་ཅི་གནོད་རེད་ཟེར་མི་འདྲ། ཡིན་གཅིག་མིན་གཅིག་རོ་ཤུན་གྱི་སྐོར་དང་རོ་གོས་དེ་ཚོ་དང་ཅིག་དེ་རྩ་མེད་བཟོ་དགོས་དགོས་རེད་པས་ཟེར་འདྲ་ཅིག་འོ་ད་དྲི་བ་ཚ་གི་ཚི་གི་འདྲ་བོ་དོན་དག་ཅི་མི་ཤེས་མི་ཤེས་མི་ཟེར་དགོས་རེད་དགོས། དེ་འདྲའི་འདྲ་ཅིག་གི་ནང་གསེས་སུ་དྲི་བ་ལྔ་ཡོད་པ་ཅན་གྱི། འོ་ཁོང་གི་དྲི་བ་དེ་རེད་འདུག་ད་དེ་ནང་ཐམས་ཅད་ལ་དེ་རིང་ཕར་ལན་འདེབས་བསྡུས་བསྡུས་རེ་བསྡུས་བསྡུས་རེ་ཕར་ཞུས་ཡོང་ན་བསམ་པ་འོ་དེ་འདྲ་ཅན་གྱི་ཡིན་ནི། ད་ལན་འདེབས་རྒྱུ་དང་པོ་དེ་ད་ཅིག་དྲི་བ་ང་ཚོ་གི་ཚོགས་དགོས་པ་ཅན་གྱི། འོ་ད་དགེ་བཤེས་ལོག་སྨྲ་དང་མདོར་ན་ཚུལ་ཁྲིམས་བློ་གྲོས་གཉིས་ལ་སྐྱེ་བ་སྔ་ཕྱི་ཡོད་མེད་སྐོར་རྩོད་པ་རྒྱག་བ་ཟིང་བུ་ཟིང་བཟོ་གི་འདུག་སྐྱེ་བ་སྔ་ཕྱི་དང་ལས་རྒྱུ་འབྲས་དེ་ནི་དངོས་གནས་ཡོད་པ་རེད་དང་མེད་པ་རེད། ཁོང་གཉིས་ཀྱི་རྩོད་པ་དེ་སུ་བདེན་པ་རེད། སུ་རྫུན་མ་རེད། འོ་དེ་ཁྱེད་རང་གི་གསལ་བཤད་ཅིག་ཟེར་མི་འདྲ་ཅིག་འོ་དེ་འདྲའི་སྐོར་དེ་རེད་ད། ད་ང་འདྲ་ཅིག་ཡིན་ན་དངོས་གནས་དེ་གི་རྩོད་རྙོག་ནང་ལ་ཞུགས་འདོད་རྩ་བ་ཉིད་ནས་མེད་ཟེར་ཁྱེད་ལ་ཁ་ཐུག་ཤོད་ཡ་དེ། རྩོད་འདོད་རྩོད་པ་དེ་ལ་ཞུགས་ཡག་གི་རྩ་ནས་སྤྲོ་བ་དང་དགོས་པ་རྒྱུ་མཚན་དམིགས་ཡུལ་སྣེ་གཅིག་འོ་དེ་ཆ་ཤས་ལེན་པའི་གི་འདོད་པ་འདྲ་བོ་མེད་ང་འདྲ་ཅིག་ཡིན་ན་ཨ་རེད། དེ་མེད་པའི་རྒྱུ་མཚན་གྱིས་ངས་བཤད་ཨེ་འདི། འདི་རྩོད་པ་རྒྱག་རྒྱག་རྒྱུ་ཅན་དེ་སྐྱེ་བ་སྔ་ཕྱི་ཡོད་དང་མེད་ཀྱི་རྩོད་པ་འདི། ཚུལ་ཁྲིམས་བློ་གྲོས་ཀྱིས་ཡོད་པ་སྨྲ་ནས་ལོག་སྨྲ་ཚར་གཅོད་ཀྱིས་དགག་པ་རྒྱག་ནས་ཁོང་གཉིས་རྩོད་རྒྱག་དགོས་ཀྱི་ཆེ་རྩ་བ་ཉིད་ནས་མ་རེད། ལོག་སྨྲ་ཚར་གཅོད་དང་། འོ་ད་ཚ་བ་མདའ་སྨྱུག་ལ་སོགས་པ་གི་ཚེ་སྔ་ཕྱི་མེད་པ་སྒྲུབ། མེད་པ་སྒྲུབ་བྱེད་ཀྱི་ལུང་ཡོད་རིགས་པ་ཡོད་ཡོད་པ་དེ་འདྲའི་ལུང་རིགས་ཀྱི་ཁུར་བཙལ་འོང་ནས་དེ་མེད་ཐག་བཅད་ནས་དམ་བཅའ། མེད་པ་ཡིན་ཟེར་བ་ཅན་གྱིས་ལབ་ནས་དེ་ལ་མཁན་རྩིས་ཚུལ་ཁྲིམས་བློ་གྲོས་ཀྱིས་དགག་པ་རྒྱག་དགོས་པ་རྩོད་པ་གསར་པ་ཅིག་རེད་ཟེར་ན་རྩ་བ་ཉིད་ནས་མ་རེད་ཟེར་ནས་དེ་ངས་ཐག་གཅོད་གསལ་པོ་བྱས། རྒྱུ་མཚན་དེ་ལ་བརྟེན་ནས། ང་འདི་ཁོ་ནས་ཀྱི་རྩོད་རྙོག་ཅིག་ཤེས་ཟེར་རྒྱུ་ཅིག་དེ་ནང་ལ་ཞུགས་འདོད་རྩ་ནས་མེད་ཟེར་ཁྱེད་ལ་གསལ་པོ་ཞིག་གོ་རྒྱུ་ཅིག་དེ་རེད། དེ་ནས་ཡང་ན་ད་དེ་སྐྱེ་བ་སྔ་ཕྱི་ཡོད་པ་དང་མེད་པའི་རྩོད་པ་སུས་རྩོད་པ་རེད་ཟེར་ན། སྤྲུལ་སྐུ་ཤཱཀྱ་ཐུབ་པ་དང་མུ་སྟེགས་རྒྱང་འཕེན་པ་གཉིས་ཀྱི་རྩོད་པ་དེ་རེད། དེ་ག་དུས་རྩོད་པ་རེད་ཟེར་ན་མི་ལོ་2500་གི་ཡར་སྔོན་ནས་བཟུང་དེ་ལ་དེ་དུས་རྩོད་པ་དེ་བརྒྱབ་ཚར་རྒྱུ། བསྐལ་པ་ནས་བསྐལ་པའི་བར་དུ་དེ་ལ་ཞིབ་འཇུག་བྱས་ནས། ལོ་རབས་བཅུ་ཁ་གཅིག་དང་ལོ་རབས་20 30་ཙམ་དུ་མ་རེད་དེ། ཚེ་བསྐལ་པ་ནས་བསྐལ་པའི་བར་དུ་སྐྱེ་བ་ནས་སྐྱེ་བ་མཐུད་ནས། ཚེ་སྔ་ཕྱི་ཨེ་གི་མིན་གི་གི་འོ་ཞིབ་འཇུག་བྱས། ཉམས་མྱོང་བསགས། གདེང་ཚོད་ཐོབ། དེ་ཐོབ་བཞག་པའི་གི་ཐོག་ནས་དེ་ནས་ཚེ་སྔ་ཕྱི་ཡོད་པ་དེ་ཤཱཀྱ་ཐུབ་པའི་གི་ལམ་ལུགས་དེ་དང་ནང་པ་སངས་རྒྱས་པའི་ཤཱཀྱ་ཐུབ་པའི་ལམ་ལུགས་གཅིག་པོ་གསར་དུ་མ་རེད་གོ། བསྐལ་པ་མང་པོ་ཕྲག་མང་པོའི་ཡར་སྔོན་ནས་བཟུང་དེ་ལ་ཚེ་སྔ་ཕྱི་དང་ལས་རྒྱུ་འབྲས་དཀོན་མཆོག་གསུམ་པོ་ཟེར་དེ་སོགས་ཐམས་ཅད་ཡོད་ཚུལ་དེ། རྒྱལ་བ་ཆོས་ཀྱི་སྐུ་ཡི་ཞིང་ཁམས་ཐམས་ཅད་ལ་རྒྱལ་བ་ཆོས་སྐུ་གི་བསྟན་པ། གསང་སྔགས་རྡོ་རྗེ་ཐེག་པ་ཟེར་བའི་གི་ནང་ལ་གསང་སྔགས་ཀྱི་རྒྱུད་སྡེ་བཞི་དྲུག་ལ་སོགས་པའི་ནང་ལོགས་ནས་བླ་མེད་སྔགས་ཀྱི་ཁྱད་པར་དུ་གསང་བ་བླ་མེད་ཀྱི་སྔགས་ནི་བསྐལ་པ་འབུམ་ཕྲག་མང་པོའི་ཡར་སྔོན་ནས་ཀྱང་དེ་གི་ཆོས་ལུགས་ལམ་ལུགས་དེ་ཡོད་ཡོད་པ་ཅིག་རེད། དེ་ནས་མར་ལོངས་སྐུ་ཞིང་ཁམས་ལ་དར་ནས་ཡང་བསྐལ་པ་འབུམ་ཕྲག་མང་པོའི་ཡར་སྔོན་ནས་ཀྱང་ལོངས་སྐུ་གི་བདེ་བར་གཤེགས་པ་བསྟན་པ་ཐམས་ཅད་ཀྱིས་ཀྱང་ལོངས་སྐུ་གི་བསྟན་པ་མི་བསྐྱོད་པ་ཡིན་ན་འདྲ། རྣམ་པར་སྣང་མཛད་ཡིན་ན་འདྲ། རྡོ་རྗེ་འཆང་ཆེན་ཡིན་ན་འདྲ། བཛྲ་ས་ཏྭ་ཡིན་ན་འདྲ། ཁོང་རྣམ་པ་དང་ཐམས་ཅད་ཚང་མ་ཤེས་ཡོང་རྒྱུད་སྡེ་བཞི་དྲུག་གི་ནང་ལོགས་བསྟན་བཞག་པ་ཡོད་ཡོད་པ་ཅིག་རེད། ཐག་ཆོད་དེ་ཚོ་བྱས། དེ་བསྟན་ཐག་ཆོད་དེ་ཚོ་བྱས་ཚར་རྗེས་འཇིག་རྟེན་མི་ཡུལ་སྤྲུལ་སྐུ་ཞིང་ཁམས་འདི་ལ་མི་དར་འོང་རྒྱུ་དེ་ཡང་ད་ལྟ་སངས་རྒྱས་རབས་བདུན་ཟེར་ནས་ང་རང་ཚོ་གི་ལྷོ་རྒྱ་འཛམ་བུ་གླིང་རྒྱ་གར་རྡོ་རྗེ་གདན་གྱི་གནས་འདི་གཙོ་བོ་བྱས་དགོས་པའི་ལྷོ་རྒྱ་འཛམ་བུ་གླིང་གི་མི་ཡུལ་འདི་ལ་དེའི་ལམ་ལུགས་དེ་ཚེ་སྔ་ཕྱི་ཡོད་པར་རྟོགས་པའི་གདེང་ཚོད་དང་ལྡན་པ་ཅན་གྱི་སྐྱེ་བ་སྔ་ཕྱི་ཡོད་པ། ལས་རྒྱུ་འབྲས་ཡོད་པ། དཀོན་མཆོག་གསུམ་པོ་ཡོད་པ། དེ་ཡོད་པའི་གི་ལམ་ལུགས་དེ་འཇིག་རྟེན་སྤྲུལ་སྐུ་གི་ཞིང་ཁམས་མི་མཇེད་འཇིག་རྟེན་གྱི་ཞིང་ཁམས་ཟེར་མི་ཡུལ་དུ་མར་དར་འདི་སངས་རྒྱས་རབས་བདུན་རེད་ཚར་རེད། སངས་རྒྱས་རྣམ་གཟིགས་གཙུག་ཏོར་ཅན། ཐམས་ཅད་སྐྱོབ་འཁོར་བ་འཇིག་གསེར་ཐུབ་འོད་སྲུང་ཤཱཀྱ་ཐུབ་པ་ཟེར་ནས་སངས་རྒྱས་རབས་བདུན་བྱོན་ཚར་རེད། དེས་མ་ཟད་པ་ཅིག་གི་འཕགས་པ་སྤྱན་རས་གཟིགས། ད་མ་ཧཱ་ཀ་རུ་ཎི་ཀ་ནི་ཡ་ཟེར་བ་ནང་གི་ཅིག་ནས་ཕྱག་སྟོང་སྤྱན་སྟོང་ཟེར་ནས་ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་སྟོང་སྤྱན་སྟོང་བསྐལ་པ་བཟང་པོའི་སངས་རྒྱས་སྟོང་བྱོན་གྱི་ཡོད་པའི་ནང་ནས་སྤྱན་སྟོང་ཕྲག་གཅིག་གི་ནང་ནས་སྤྱན་བཞི་གི་སྤྲུལ་སྐུ། འཁོར་བ་འཇིག་དང་གཅིག་གསེར་ཐུབ་དང་གཉིས་འོད་སྲུང་དང་གསུམ་ཤཱཀྱ་ཐུབ་པ་དང་བཞི། འཇིག་རྟེན་མི་ཡུལ་འདིར་བྱོན་ཚར་བ་རེད། དེ་བྱོན་ཚད་ཐམས་ཅད་ཚེ་སྔ་ཕྱི་ཡོད་པར་ཡོད་པ་རྟོགས་པའི་ལམ་ལུགས་རྐྱང་རྐྱང་། ལས་རྒྱུ་འབྲས་ཡོད་པར་རྟོགས་པའི་ལམ་ལུགས་ཤ་སྟག་དཀོན་མཆོག་གསུམ་པོ་ཡིན་པ་ཡིན་པ་སྨྲ་བའི་གི་དྲང་པོ་བདེན་པ་ཡིན་པ་སྨྲ་བའི་གི་ལམ་ལུགས་ཤ་སྟག་རེད། རྒྱུ་མཚན་དེ་སོགས་ཀྱི་ཞིབ་འཇུག་བྱས་ནས་ཐག་གཅོད་བྱས་ཚར་ཐེ་ཚོམ་བྱས་ཚར་དེ་ཡོད་མིན་ལ་རྩོད་མི་དགོས་མི་བྱེད། རྩོད་པ་སློང་ས་གི་གནས་རྩ་ནས་མེད་མི་བྱེད། ཚེ་སྔ་ཕྱི་མེད་པར་འདོད་པ་གི་མུ་སྟེགས་རྒྱང་འཕེན་པ་གཙོ་བོ་བྱས་པ་ཅིག་གི་མེད་པར་ལྟ་བའི་གི་ལོག་རྟོག་ཅན། ལོག་ལྟ་ཅན། ལོག་པའི་གྲུབ་མཐའ་ཅན། ཕྱིན་ཅི་ལོག་པའི་གྲུབ་མཐའ། ཕྱིན་ཅི་ལོག་པའི་ལྟ་བ། ཕྱིན་ཅི་ལོག་པའི་རྟོག་པ། ཕྱིན་ཅི་ལོག་པའི་སྨྲ་འདོད་བརྗོད་འདོད་དེ་སོགས་ཐམས་ཅད་ཚར་བཅད་ཚུར་བསྡུས་ཡོངས་སུ་རྫོགས་པ་རྩ་མེད་གཙང་དག་ཟེར་མི་འདྲ་བྱས་ནས་འགྲོ་ས་ལམ་ཀ་མེད་པ་ཅན་གྱི་བཟོས་ཚར་ནས་མི་ལོ་2400 500་ཆགས་འོང་གི་ཡོད་རེད། དེ་ཐག་བཅད་ཚར་རྒྱུ། ཐིག་བཙུགས་ཚར་རྒྱུ་དེ། ད་དེ་ཡར་རོ་ལངས་རྒྱག་ནས་མུ་སྟེགས་རྒྱང་འཕེན་པ་དང་རོ་ལངས་རྒྱག་བསྡད་ན་མ་བསྡད་ན་རྒྱལ་སྲིད་ཀྱི་གནས་མེད་ས་ཅན་གྱི་ལོ་རབས་2400 500་ཡར་སྔོན་ནས་ཐག་བཅད་དེ་ཚོ་ཚར་སོང་རེད། ཚར་ཚར་རེད་ཚང་མ། དེ་ཚར་ཚར་བའི་རྒྱུ་མཚན་དེ་ལ་བརྟེན་ནས་ད་ཡང་བསྐྱར་དེ་ནང་ལ་རོ་ལངས་འདྲ་ཅིག་བརྒྱབ་ནས། འོ་ང་སྐྱེ་བ་སྔ་ཕྱི་ཡོད་པ་ཡང་བསྐྱར་སྒྲུབ། ལས་རྒྱུ་འབྲས་ཡོད་པ་ཡང་བསྐྱར་སྒྲུབ། ད་ཁྱེད་དེ་དཀོན་མཆོག་གསུམ་པོ་ཡོད་པ་ཡང་བསྐྱར་སྒྲུབ་ནས་དེ་སོགས་ཐམས་ཅད་རྩོད་རྙོག་ནང་ང་ཞུགས་འདོད་རྩ་ནས་མེད། ཞུགས་པ་ལ་དགོས་པ་མེད། རྒྱུ་མཚན་མེད། ཞུགས་འདོད་མེད་ཟེར་རྒྱུ་གི་རྒྱུ་མཚན་གཙོ་བོ་གཅིག་དེ་རེད། དེ་ཁྱེད་རྣམ་པ་ནང་གི་ཤེས་རྒྱུ་ཅན་གྱི་གལ་ཆེ་ཤོས་དེ་རེད། ད་དེ་ཡོད་པ་དེ་མཁན་ཆེན་ཚུལ་ཁྲིམས་བློ་གྲོས་དང་སློབ་མ་གཉིས་ཀྱི་རྩོད་པ་དེ་རྩ་བ་ཉིད་ནས་མ་རེད་དགོས་འདི། ཚུལ་ཁྲིམས་བློ་གྲོས་མཁས་བསྡད་ན་ཚུལ་ཁྲིམས་བློ་གྲོས་ཀྱི་ལུང་རིགས་པ་མཁས་དེའི་སྐོར་ནས་མཁས་གསུང་རྒྱུ་རྩ་བ་ཉིད་ནས་མ་རེད་དགོས་འདི། འདི་མཁས་མཁན་དེ་སུ་རེད། སྟོན་པ་སྐུ་གསུམ་གཙོ་བོ་བྱས་པའི་ནང་པ་སངས་རྒྱས་པའི་སྤྲུལ་སྐུ་ཤཱཀྱ་ཐུབ་པའི་ལམ་ལུགས་དེ་མཁས་པ་རེད། དེ་རྒྱལ་བ་རེད། དེ་ལ་ཐོབ་པ་རེད། རྩོད་པ་དེ་ཐོབ་ན། སློབ་མ་ཁོང་ཚོ་གིས་སྨྲས་པ་ནང་བཞིན་ཞིག་ཚེ་སྔ་ཕྱི་མེད་པ་དེ་སྒྲུབ་བྱེད་ཀྱི་ཡོད། ལུང་དུ་ཡོད། རིགས་པ་ཅིག་ཡོད། རྒྱུ་མཚན་རྣམ་དག་ཅིག་གི་བདེན་པའི་དཔང་རྟགས་ཅིག་གི་ཐོག་ནས་དེ་མཛུབ་བཙུགས་ཏེ་རང་གིས་བལྟས་ན་མཐོང་རྒྱུ་ཡོད་པ། གཞན་གྱིས་བལྟས་ན་བསྟན་རྒྱུ་ཡོད་པ་ཅན་གྱི་ཞེས་འོང་པའི་ལུང་རིགས་ཀྱི་ཁུར་རྒྱུ་འགྱུར་ན། ཚུལ་སྤྲུལ་སྐུ་ག་རེ་ཟེར་གི་མཁན་ཆེན་ཚུལ་ཁྲིམས་བློ་གྲོས་རྩོད་པ་ཕམ་སོང་རྒྱུ་མ་རེད། དེ་ཕམ་མཁན་དེ་ཤཱཀྱ་ཐུབ་པ་རེད། སྟོན་པ་སྐུ་གསུམ་གྱི་བསྟན་པ་དེ་སོགས་ཐམས་ཅད་ཆགས་བསྡད་ཡོད་རེད། དེ་རྩོད་པ་དེ་ལོ་རབས་2500་ཡར་སྔོན་ནས་རྩོད་ཚར་རྒྱུ། ཐག་གཅོད་བྱས་ཚར་རྒྱུ། ཁས་འཕངས་བྱས་འཇལ་ཚར་རྒྱུ་ཅན་གྱི་རེད། དེ་ཡིན་དུས་ད་དེ་ལ་དེ་མུ་སྟེགས་རྒྱང་འཕེན་པ་དེ་རོ་ལངས་རྒྱག་འདོད་ཡོད་མཁན་སུ་དག་ཡོད་ན་ཡང་ད་ཁོ་རང་ཚོ་དེ་རེད་མ་གཏོགས། ང་ནི་དེའི་རྩོད་པ་ནང་ལ་ཞུགས་འདོད་རྩ་ནས་མེད། ཞུགས་ཡ་ལ་སྨྲ་འདོད་དགོས་པ་རྒྱུ་མཚན་རྩ་ནས་མཐོང་གི་མི་འདུག་ཟེར་བྱས་ཙང་མི་གི་ཁ་རོག་འཆད་རྩོད་སློང་ས་གི་ནང་ལོགས་ལ། ང་འོ་འཆད་རྩོད་ཀྱི་གྲས་སུ་ལ་འགྲོ་འདོད་རྩ་ནས་མེད་ཟེར་རྒྱུ་ཁྱེད་ལ་རྩོད་གཙོ་བོ་ད་དེ་ཕ་གསལ་བཤད་གསལ་པོ་བྱེད་དགོས་རྒྱུ་ཅིག་དོན་དག་གཅིག་དེ་རེད། འོ་ད་དེ་རེད་ཟེར་བ་དེ་ཁ་རོག་སྤང་བཤད་རེད་མ་གཏོགས་བྱེད་པའི་གི་གང་ལ་འདུག་ཁུངས་གང་ལ་གཏུགས་འདུག་ཟེར་བ་དེ་སྤྲུལ་སྐུ་ཤཱཀྱ་ཐུབ་པ་གཅིག་པོ་ལ་ཁུངས་གཏུགས་བཞག་ན། ཁོང་རང་རང་གི་སྐྱེ་བ་སྔ་ཕྱི་ཡོད་པ་དེ་མི་ཁོ་རང་རང་གི་ཤཱཀྱ་ཐུབ་པ་ཟེར་བའི་མི་དེ་དང་། རྒྱལ་སྲས་གཽ་ཏ་མ་ཟེར་རྒྱུ་དེ་ཁོ་རང་རང་གི་མི་ལུས་དེ་གི་དོན་དག་ལ། ས་ཇེ་མཐོ་ཇེ་མཐོ་རེད་དུས་སྐྱེ་བ་སྔ་ཕྱི་ཐམས་ཅད་ཇེ་འབྲིང་དང་ཇེ་འབྲིང་རེད། སོང་ཇེ་རྒྱས་ཇེ་རྒྱས་རེད་དུས་ཁོ་རང་གི་སྐྱེ་རྒྱུད་ཐམས་ཅད་འོ་ཇེ་ཤེས་ཇེ་རྟོགས་ཇེ་ངན་དུ་སོང་བའི་རྒྱུ་མཚན་དཔང་རྟགས་ལ་བརྟེན་ནས། དེ་ནས་མར་བྲིས་བཞག་རྒྱུ་མར་སྨྲས་བཞག་རྒྱུ་དེ་ལ་ད་ལྟ་ཡོད་རེད། དཔེ་ཆ་མཛོད་རྒན་ཚ་གི་དེ་ལ། ག་རེ་ཟེར་དགོས་རེད། ཤེས་རབ་དཔག་བསམ་རྒྱས་ཤིང་ཟེར་གི། ཤེས་རབ་དཔག་བསམ་རྒྱས་ཤིང་། ཤེས་རབ་དཔག་བསམ་རྒྱས་ཤིང་ཟེར་མི་དེ་ཅི་རེད་ཟེར་ན་སྤྲུལ་སྐུ་ཤཱཀྱ་ཐུབ་པ་ཁོ་རང་གིས་སངས་མ་རྒྱས་པ་ད་ལྟ་གི་ལུས་རྟེན་འདི་གི་ཡར་སྔོན་དུ་མ་དག་པ་གི་སྐྱེ་བ་500་ཐམ་པ་ཁོང་གི་བླངས་རབས། བླངས་ལུགས། སྐྱེ་བ་བླངས་ས་གི་ས་གནས། བླངས་པའི་དུས་ཚོད། བླངས་ལུགས། བླངས་སྟངས་སུ་འདྲ་པོ་ཅིག་སྐྱེ་བ་བླངས་པ། དེ་སོགས་ཐམས་ཅད་གསལ་ཤིང་གསལ་པོ་བྱས་ནས་མ་དག་པའི་སྐྱེ་བ་500་ཐམ་པ་ཁོང་གི་བླངས་རབས། དེ་ནས་དག་པའི་སྐྱེ་བ་500་ཐམ་པ་བླངས་རབས། དག་པའི་སྐྱེ་བ་500་ཐམ་པ་གི་མཐའ་མ་དེ་ད་ལྟ་ཤཱཀྱ་ཐུབ་པའི་ཁོང་གི་ལུས་རྟེན་དེ་ཡིན་རབས། འོ་དེ་ནས་སངས་རྒྱས་གྲུབ་པ་ཐོབ། དེ་ནས་ཡར་ཚར་སོང་རྒྱུ་ཡིན་རབས། དེ་སོགས་ཐམས་ཅད་དེ་གཞན་དག་རྒྱ་ཆེ་ས་གཏིང་ཟབ་ས་མདོ་སྡེ་རྒྱུད་སྡེ་ཐམས་ཅད་ཤ་ཚ་མཐོང་མ་མྱོང་ཟེར་ན་ཁག་ཡོད་མ་རེད། གཞུང་མ་ཤེས་ཟེར་ན་ཁག་ཡོད་མ་རེད། མ་ཤེས་པ་མ་རྟོགས་པ་དང་མ་ཤེས་པ་དང་མ་རིག་པ་དང་བག་མ་མཆིས་པ་དང་ཉོན་མོངས་པ་མང་བའི་དབང་གིས་ཁག་ཡོད་རྒྱུ་མ་ཁུ་ཟུར་ཡོད་རྒྱུ་མ་རེད། དེ་མང་པོ་མ་ཤེས་ན་ཤེས་རབ་དཔག་བསམ་འཁྲི་ཤིང་དེ་གཅིག་པོ་ཅན་གྱི། ཤེས་རབ་དཔག་བསམ་འཁྲི་ཤིང་གཅིག་པོ་ཅིག་ཤེས་གོ་རྟོགས་བྱུང་ན་དེའི་ནང་ལོགས་ལ་སྐྱེ་བ་འདུག་འདུག་མི་འདུག་སྐྱེ་བ་སྔ་ཕྱི་འདུག་མི་འདུག་ཚང་མ་ཐམས་ཅད་དེ་དེའི་ནང་ལ་འོ་གསལ་ཤིང་གསལ་པོ་བྱས་ནས་སྟོན་མཁན་དེ་སྤྲུལ་སྐུ་ཤཱཀྱ་ཐུབ་པ་ཁོ་རང་གི་སྐྱེ་རྒྱུན་དེ་ཁོ་རང་གིས་ཤེས་ནས་ཨེ་རེད། དག་མ་དག་གི་སྐྱེ་བ་སྟོང་ཕྲག་གཅིག་ཐམ་པ་བླང་དགོས་རྒྱུ་ཅན་སྐྱེ་བ་བླང་ས། འོ་དེ་གི་ནང་ལོགས་ལ་མི་གསལ་པོ་བྱས་ནས་བསྟན་དགོས་རྒྱུ་ཅིག་དེ་སོགས་རེད། དེ་སོགས་ཐམས་ཅད་ལྟོས་དུས་དེ་ག་རང་གིས་ཐག་ཆོད་འགྲོ་རྒྱུ་ཅན་དེ་སྤྲུལ་སྐུ་ཤཱཀྱ་ཐུབ་པའི་ལམ་ལུགས་རེད་འདུག་མི་འདུག་འོ་ད་དེ་ལས་ཡོད་ལེ་མ་རེད་ཟེར་ནས་སྨྲ་འོང་མཁན་གྱི་གྲུབ་མཐའ་སྨྲ་མཁན་གྱི་དང་པོ་འཇིག་རྟེན་ཁམས་འཇིག་རྟེན་མི་ཡུལ་ཁམས་འདི་ན་ལ། ད་མུ་སྟེགས་རྒྱང་འཕེན་པ་ཟེར་བའི་གྲུབ་མཐའ་དེ་བྱུང་བ་རེད། དེ་དང་པོ་བྱུང་ས་ནས་ལྷ་ཡུལ་འདི་ཡར་བྱུང་བ་རེད་གསུང་གི་འདུག་ལྷ་ཡུལ་དེ་ཡ་གི་གཟུགས་ཁམས་འདི་གནས་རིས་རྣམ་པ་17་ནང་གི་ལྷ་དེ་ཕལ་ཆེར་ཡིན་ས་མ་རེད། འདོད་ལྷ་རིགས་དྲུག་གི་ནང་ཚན་གྱུར་པའི་ལྷ་གཅིག་གི། དེ་ཕུར་བུ་པ་ཟེར་བའི་ལྷ་གཅིག་གི། དེ་ཁོས་ཚེ་སྔ་ཕྱི་མེད་རབས་ལས་རྒྱུ་འབྲས་མེད་རབས་ཅིག་གི་དཔེ་ཆ་དེ་དང་པོ་བསྟན་བཅོས་དེ་ཁོས་བྲིས་ཡིན་པ་རེད། དེ་བྲིས་དགོས་པའི་གི་རྒྱུ་མཚན་དང་དམིགས་ཡུལ་ག་འདྲ་རེད་ཟེར་ན། བླ་མ་མི་ཕམ་ཚང་དུ་ད་མཁས་པ་བླ་མ་མི་ཕམ་གཅིག་པོ་མ་རེད། དེ་མང་པོ་གི་ལོ་རྒྱུས་དེ་བྲིས་དགོས་པའི་རྒྱུ་མཚན་དེ་ཁོ་རང་གི་ལ་ལྷ་གི་ལུས་ལེན་བསྡད་དུས་ཁོ་རང་ལ་བུ་མོ་མཛེས་མ་ཅིག་ལྷ་མོ་ལྷ་སྤྲུལ་མ་བུ་མོ་མཛེས་མ་ཅིག་ལྟ་བ་མིག་གིས་མ་བཟོད་པའི་གི་བུ་མོ་མཛེས་མ་ཅིག་ཡོད་དུས་དེ་ལ་ཁོ་ཆགས་པ་སྐྱེས་ནས། ཁོས་བུ་མོ་དེ་ཆུང་མ་ཞིག་ཁོ་རང་བུ་མོ་ཁོ་རང་སྐྱེ་དམན་ཞིག་དགོས་བསམ་འོང་དུས། བུ་མོ་ལ་ལབ་དུས་བུ་མོས་ཉན་རོགས་མི་བྱེད་འོང་དུས། དེ་ནས་བུ་མོ་མགོ་གཡོག་ཡག་ཆེད་དུ་དམིགས་ཡུལ་གཙོ་བོ་བྱས་ནས་ཚེ་སྔ་ཕྱི་ཡོད་ནི་མ་རེད། ལས་རྒྱུ་འབྲས་ཡོད་ནི་མ་རེད། ངོ་ཚ་ཤི་སྡུག་དང་དགེ་སྡིག་སྤང་བླང་བྱས་ན་གྱོང་གྱོང་ན་རེད། མ་ཤི་བར་དུ་ལ་ག་རེ་འདོད་འདོད་དེ་བཟོས་ན་དེ་ཁེ་བཟང་རེད། ཤི་ཚར་དུས་ཤི་ཚར་མ་ཐག་ཏུ་བཟོས་ཏེ་རྣམ་པར་ཤེས་པ་ཐམས་ཅད་རྩ་མེད་གཙང་དག་རེད། ནམ་མཁའ་སྟོང་པ་རླུང་ལ་ཐིམ་རྩ་མེད་རེད་འགྲོ་རེད། སྐྱེ་བ་ཕྱི་མ་ཡོད་མ་རེད། སྡིག་པ་བསགས་ན་ཕྱི་མ་ལ་གནོད་བྱེད་ས་གི་གནས་མེད། རྟེན་མེད། དགེ་བ་བྱས་ན་ཕན་ཐོགས་འགྲོ་ས་ལ་སྐྱེ་བ་ཕྱི་མའི་གི་གནས་མེད་རྟེན་མེད་ཟེར་ནས། འོ་ད་དེ་འདྲའི་གི་དེ་ནི་ལོ་རྒྱུས་དཔེ་ཆ་དེ་བྲིས་པ་རེད་ཟེར། དེའི་དཔེ་ཆ་དེ་ཁོ་རང་གི་སློབ་མ་ཁ་ཤས་ཡིན་བསྡད་པ་ཅིག་གིས་ལྷ་ཡུལ་དུ་དང་པོ་དར་བ་བྱས་ནས་རྒྱུན་འཛིན་པ་བྱས་ནས་དེ་ན་དར། དེ་གི་དཔེ་ཆ་གི་ལོ་རྒྱུས་དེ་འཇིག་རྟེན་མི་ཡུལ་དུ་ག་ལེ་མར་ཆད་ནས་དེ་གི་རྗེས་འབྲང་པ་བྱེད་མཁན་དེ་ཚོ་ཐམས་ཅད་ཀྱིས་དེ་གྲུབ་མཐའ་དེ་བྱུང་བ་རེད་ཟེར་ནས། འོ་ད་ལོ་རྒྱུས་དེ་འདྲའི་བཤད་གི་ཡོད་རེད། དེ་འདྲ་ཟེར་བའི་དོན་མུ་སྟེགས་རྒྱང་འཕེན་པ་ཟེར་མི་ཅིག་བྱུང་བ་རེད། ད་ཁོ་གིས་ག་རེ་བཤད་ཡོད་རེད། དེ་ནང་ཟེར་དུས་གང་ལ། ག་རེ་ཡོད་ཚད་ཐམས་ཅད་རྒྱུ་ལ་མ་བརྟེན་པ་རྐྱེན་ལ་རག་མ་ལས་པ་ངོ་བོ་ཉིད་ཀྱིས་བྱུང་བ་རེད་ཟེར། ཉི་ཤར་ཆུ་བོ་མཐུར་དུ་འབབ་པ་དང་གསེར་གདུང་ཚེར་མ་གཟེ་རེ་རྣོ་བ་དང་རྨ་བྱའི་མདུང་འཛིན་ལ་སོགས་ཆོས་རྣམས་ཀུན། སུས་ཀྱང་མ་བྱས་ངོ་བོ་ཉིད་ཀྱིས་བྱུང་ཟེར་ནས། བྱེད་པ་པོ་གི་ལྷ་མེད་ཀླུ་མེད། འོ་ད་དེ་རྒྱུ་ལ་མ་བརྟེན་རྐྱེན་ལ་མི་བརྟེན་ཁོ་རང་གློ་བུར་དུ་སླེབས་འོང་རྒྱུ་རེད། དཔེ་འདྲ་ཆ་བཞག་ན། ཉི་མ་རྟག་པར་ཉི་མ་ཉི་ཟླ་གཉིས་དེ་ཤར་ནས་ཤར་གི་རེད། དགོང་དག་ནུབ་ལ་འགྲོ་གི་རེད། དེ་ལྐོག་ནས་དེད་སྡོད་མཁན་ཡོད་མ་རེད། མདུན་ནས་ཁྲིད་སྡོད་མཁན་ཡོད་མ་རེད། ཁོ་རང་ངོ་བོ་ཉིད་ཀྱིས་སླེབས་གི་འདུག་ངོ་བོ་ཉིད་ཀྱིས་འགྲོ་གི་འདུག་བ། འོ་དཔེ་དེ་དང་མཐུན་པ་ཅན་གྱི་ཆུ་ཐམས་ཅད་བར་ནས་བཟུང་སྟེ་ལ་རྩ་ནས་སྐྱེལ་གི་མ་རེད། མཐུ་ཐུག་ཁ་ལ་ཚང་མ་འགྲོ་གི་རེད་དེ། ཆུ་མར་ཁྲིད་མཁན་མི་འདུག་ལྐོག་དེད་མཁན་མི་འདུག་བ། ཁོ་རང་རང་བཞིན་འགྲོ་གི་འདུག་བ། དེ་ནང་བཞིན། དེ་ནང་གི་སྲན་མ་དེ་ས་ལ་ཡར་སྐྱེ་འོང་དུས་གང་ལ་རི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 ་སྐྱེ་འོང་གི་འདུག་དེ་བྲིས་བསྡད་མཁན་བཟོ་བསྡད་མི་སུ་ཡང་ཡོད་མ་རེད། ཁོ་རང་རང་བཞིན་གྱིས་རི་རི་རི་བསྡད་འདུག་བ། དེ་ནང་གི་ཤིང་གི་ཚེར་མར་ཟེར་མི་དེ་མཁར་གྱི་རྩེ་མོ་ནང་གི་རྣོན་པོ་དེ་བརྡར་བསྡད་མཁན་གཞོག་བསྡད་མཁན་སུ་གཅིག་རྩེ་སྟོན་དུ་ཡོད་མ་རེད་དེ། ཁོ་རང་རང་བཞིན་གྱིས་ཡོང་གི་འདུག་བ། དཔེ་དེ་ནང་བཞིན་གཅིག་གིས་ནི་ད་ལྟ་སའི་ད་གོང་འདིར་ཡོད་ཚད་ཐམས་ཅད་ཚང་མ་ཁོ་རང་གློ་བུར་གློ་བུར་དུ་སླེབས་འོང་རྒྱུ་རེད། རྒྱུ་གིས་བཟོས་རྒྱུ་མ་རེད། རྐྱེན་ལ་ལྟོས་རྒྱུ་མ་རེད། བྱེད་པ་པོ་གི་ལྷ་ཀླུ་འཇིག་དཀོན་མཆོག་ལ་སོགས་པའི་བྱེད་པོ་སུ་ཡང་ཡོད་ནི་མ་རེད། རྒྱུ་མཚན་དེ་ལ་བརྟེན་ནས་ཚེ་སྔ་མ་ཡང་མེད་ཕྱི་མ་ཡང་མེད་ཟེར་རྒྱུ་ཡོད་རེད་ཁོ་གིས། ད་ལྟ་ཚེ་ད་ལྟ་བ་དེ་ག་འདྲའི་རེད་འགྲོ་ཟེར་དུས་ཁྱེད་ལས་ནུས་འཇུག་གི་མྱོང་འགྱུར་གྱི་ནུས་པ་གསར་དུ་སླེབས་པ་ལྟར་དུ་གློ་བུར་དུ་འབྱུང་བ་བཞི་འདུས་པ་དེ་བྱུང་རྒྱུ་ཡིན་ཟེར། ཕ་ཡི་ཁུ་བ་དང་མ་གི་རྡུལ་གཉིས་པོ་དེ་ཁུ་རྡུལ་གཉིས་པོ་དེ་མ་ཡི་མངལ་དུ་འཕྲད་འགྲོ་དུས་འབྱུང་བ་བཞི་ཚོགས་ཀྱི་རེད་ཟེར། འབྱུང་བ་བཞི་ཚོགས་དེ་ན་ཚོགས་འོང་དུས་གང་ལ་དེ་རྣམ་པར་ཤེས་པ་ཟེར་མི་ཚེ་རྣམ་པར་ཤེས་པ་ད་ལྟ་བ་དེ་གློ་བུར་དུ་འབྱུང་བ་བཞི་འདུས་ཀྱི་རྩ་འདི་ཡང་གློ་བུར་དུ་ཁོ་རྒྱུ་ལ་མ་ལྟོས་རྐྱེན་ལ་མ་བརྟེན་པ་དེ་ཁོ་རང་གློ་བུར་དུ་སླེབས་འོང་རྒྱུ་ཅན་གྱི་སྨིན་འོང་རྒྱུ་ཅན་གྱི་རེད་ཟེར། ཚུར་ལ་གློ་བུར་དུ་སླེབས་པ་ཡིན་དུས་མ་ཤི་བར་དུ་བསྡད་ཀྱི་རེད། ཤི་འགྲོ་དུས་ཁོ་རང་འབྱུང་བ་བཞི་པོ་ཐམས་ཅད་དེ་ས་ས་ལ་ཐིམ། ཆུ་ཆུ་ལ་ཐིམ། མེ་མེ་ལ་ཐིམ་ནས་རྩ་མེད་རེད་འགྲོ་དུས། དེ་བས་ཚེ་ན་ཚེ་རྣམ་པར་ཤེས་པའང་ནམ་མཁའ་སྟོང་པ་དང་རླུང་སྟོང་པ་ནམ་མཁའ་སྟོང་པ་ལ་ཐིམ་ནས་རྩ་མེད་རེད་འགྲོ་གི་རེད། ཚེ་ཕྱི་མ་འགྲོ་བསྡད་མཁན་ཅིག་ཡོད་ནི་མ་རེད། སྔོན་མ་ཚེ་རྣམ་པར་ཤེས་པ་གཞན་གཅིག་ནས་ཚུར་སླེབས་འོང་ནས་དེ་འཛིན་འོང་རྒྱུ་ཅིག་ཡང་མ་རེད། མ་འོངས་པ་ན་དེ་གཞན་དག་ཅིག་ལ་དེད་འགྲོ་མཁན་ཅིག་དང་འགྲོ་འགྲོ་མི་འགྲོ་འགྲོ་མི་ཅིག་འདི་འཁོར་གསུམ་འཁོར་བ་དང་རིགས་དྲུག་མཐོ་རིས་དང་ངན་སོང་ལ་སོགས་པ་སྐོར་ར་བརྒྱབ་ནས་འགྲོ་བསྡད་མི་ཚེ་རྣམ་པར་ཤེས་པ་ཡོད་ནི་མ་རེད། རྩ་མེད་གཙང་དག་རེད་འགྲོ་གི་རེད། ཕུང་པོ་རྩ་མེད་འགྲོ་དུས་ཙ་ནས་འབྱུང་བ་བཞི་པོ་ཁ་བྲལ་བའི་ཚེ་ན་ཁོ་རང་རྩ་མེད་རེད་འགྲོ་གི་རེད་ཟེར། དཔེར་ན་ག་འདྲ་རེད་ཟེར་ན་མཆིན་ལས་ནུས་པ་གསར་དུ་གློ་བུར་དུ་བྱུང་བ་ལྟ་བུ་རེད་ཟེར་དུས། མཆིན་ལས་མྱོང་འགྱུར་གྱི་ནུས་པ་ཟེར་དུས་ཙ་ནས་དཔེར་ན་ད་ང་རང་ཚོ་གི་ཆང་བཙོ་གི་རེད་བ། ཆང་ཨ་རག་བཙོ་དུས་ཙ་ནས་ད་འབྲས་ཆང་བཙོས་ན་འདྲ། ནས་ཆང་བཙོས་ན་འདྲ། ནས་དང་འབྲས་ལ་སོགས་པ་ག་རེ་གིས་བཙོས་པ་དེ་དང་པོ་ཡར་བཙོ་ནས་མཆིན་ཞིག་བཙོ་དགོས་ཀྱི་ཡོད་རེད། དེ་བཙོག་པའི་གི་དུས་ཚོད་དེ་ན་ལ་ར་བཟི་རྫས་ཀྱི་ནུས་པ་དང་རོ་བྲོ་བ་དེ་ཡོད་རེད་ཟེར། ཡོད་མ་རེད་ཟེར། མི་འདུག་བ་ཟེར། དེ་དེ་ལ་ཕབ་ཅིག་བཏབ་བཞག་ན། ཕབ་ཅིག་བཏབ་ཉི་མ་གཉིས་གསུམ་ཅིག་མནན་བཞག་ན་ཁོ་ལ། དེ་ནས་ཁོ་ལ་མི་འདྲ་བའི་གི་འཐུང་ན་འཐུང་རྒྱུ་ཅིག་གི་འཐུང་ཁུ་གི་ཁུ་བ་ཅིག་བབས། དེ་ལ་རོ་བྲོ་བ་ཡོད་མི་ཅིག་ཞིག་ནུས་པ་མི་འདྲ་བ་དང་ར་བཟི་གནས་སྐབས་ཅིག་ལ་སྨྱོ་ཐུབ་མཁན་དང་རོལ་ཐུབ་མཁན་ཅིག་གི་དེ་ནུས་པ་གསར་དུ་སླེབས་ཀྱི་འདུག་བ་ཟེར། དཔེ་དེ་ནང་གི་མ་ཡི་མངལ་དུ་འབྱུང་བ་བཞི་པོ་དེ་ཕ་མ་གཉིས་ཀྱི་ཁུ་རྡུལ་གྱི་འབྱུང་བ་བཞི་པོ་ཚོགས་འོང་བའི་གི་ནང་ན་ལ་གློ་བུར་དུ་ཚེ་རྣམ་པར་ཤེས་པ་དེ་སླེབས་འོང་ནས་མྱོས་བྱེད་ཀྱི་ནུས་པ་ལྟ་བུ་ཅིག་དེ་མ་ཡི་མངལ་དུ་ཟླ་བ་ཁ་ཤས་ཀྱིས་བསྡད་ནས་མཆོང་སྔས་པ་ནང་གི་ཤི་ནས་དེ་མཆོང་ལོང་བ་ནང་གི་ཤི་ནས་ཁོ་བཤད་ཡོང་གི་ཡོད་རེད་ཟེར་ནས། འོ་ད་ཁོས་དེ་འདྲའི་བཤད་བསྡད་པ་ཅིག་རྒྱུ་མུ་སྟེགས་རྒྱང་འཕེན་པ་གཙོ་བོ་ཞིག་ནི་ཚེ་སྔ་ཕྱི་མེད་པར་འདོད་པ། འོ་ད་དེ་རེད། ད་དེ་དག་ཐམས་ཅད་ལ་ད་དགག་པ་རྒྱག་རྒྱུ་གྲུབ་མཐའ་འཛིན་པ་ཐམས་ཅད་མགོན་པོ་ཀླུ་སྒྲུབ་ཨཱརྱ་དེ་བ་ཐོགས་མེད་དབྱིག་གཉེན་ལ་སོགས་པ་གི་ད་ག་རེ་ཟེར་དགོས་རེད། ནཱ་ལེནྡྲ་གི་མ་ཧཱ་པཎྜི་ཏ་ཐམས་ཅད་པཎ་ཆེན་ཐམས་ཅད་མཁྱེན་པ་མཁས་གྲུབ་གཉིས་ལྡན་ཅན་གྱི་ས་ཐོབ་ཀྱི་སེམས་དཔའ་ཐམས་ཅད་ཀྱིས་དེ་དེ་ལ་བརྡར་ཤ་བཅད། ལུང་རིགས་པ་མན་ངག་ཐམས་ཅད་ཀྱི་ནང་ནས་དགག་དགོས་ཚད་དགག་ཚར་བཅད་དགོས་པ་བཅད་ཚུར་བསྡུ་དགོས་ཚད་བསྡུ་ཚར་སོང་ཚར་རེད། ཁྱད་པར་དུ་ཡང་དེ་ནི་ག་རེ་ཟེར་དགོས་རེད། སློབ་དཔོན་ཆོས་ཀྱི་གྲགས་པ་དཔལ་ལྡན་ཆོས་གྲགས་ཀྱི་ཚད་མ་རྣམ་འགྲེལ་ལེའུ་གཉིས་པའི་གི་སྐབས་སུ། ལུགས་འབྱུང་གི་གཏན་ཚིགས་རྣམ་པ་བཞི། ལུགས་ལྡོག་གི་གཏན་ཚིགས་རྣམ་པ་བཞི་གི་སྒོ་ནས། རིགས་འདྲ་སྔ་མ་སྔོན་དུ་འགྲོ་དགོས་པ་དང་། ནུས་པ་མྱུར་འགྱུར་སྔོན་དུ་འགྲོ་དགོས་པ་ལ་སོགས་སྔོན་སོང་ལ་སོགས་པའི་དངོས་སྟོབས་ཀྱི་རིགས་པ་རྣམ་པ་བརྒྱད་ཀྱི་སྒོ་ནས་སྐྱེ་བ་སྔ་ཕྱི་ཡོད་པ་རྐྱང་རྐྱང་བསྒྲུབས་ནས། ཚར་བཅད་ཚུར་འདུ་བྱེད་དེ་ནི་མེད་པ་སྒྲུབ་དགོས་ན་སྒྲུབ་ས་ཞེས་པའི་གནས། གོ་སྐབས་སྒྲུབ་བྱེད་ཀྱི་རིགས་པ་ཟེར་རྒྱུ་གི་ལམ་སྣེ་གཅིག་མེད་པ་བྱས་ནས་ཐམས་ཅད་ཚར་བཅད་ཚུར་འདུ་བྱས་ནས་དཔལ་ལྡན་ཆོས་གྲགས་ཀྱི་འོ་ད་ཚད་མ་རྣམ་འགྲེལ་གཅིག་པུའི་སྐབས་སུ་དེ་འདྲ་བྱས་ནས་ཚར་བཅད་ཚུར་འདུ་བྱས་ཡོད་རེད་གསལ་པོ་བྱས། དེ་ལོ་རབས་2000་གི་ཡར་སྔོན་ནས་རེད། དེ་ནི་ཐམས་ཅད་ཚང་མ་ཨ་རེད། དེ་ཐག་ཆོད་ཚར་རེད། དུས་བཙུགས་ཚར་རེད། འོ་ད་རྒྱུ་མཚན་དེ་སོགས་ལ་བརྟེན་ནས་དེ་ནི་དེ་མེད་པའི་རྐྱེན་གྱིས་ད་སྐྱེ་བ་སྔ་ཕྱི་ཡོད་མ་རེད། ལས་རྒྱུ་འབྲས་ཡོད་མ་རེད་ཟེར་ནས་གསར་དུ་སྒྲུབ་དགོས་ཡ་ཅིག་དང་དགག་བྱ་འདི་གསར་དུ་དགག་དགོས་ཡ་ཅིག་གནས་ཁོ་རང་བསྡད་ཡོད་མ་རེད་ཟེར་རྒྱུ་འོ་དེ་རེད། དགག་བྱ་ཚར་རེད། དགག་ཚར་རེད། བསྒྲུབ་བྱ་སྒྲུབ་དགོས་པ་ཐམས་ཅད་སྒྲུབ་ཚར་རེད། མི་ལོ་2000་ཡར་སྔོན་ནས་བཟུང་དེ་རེད། འོ་དེ་ཡིན་དུས་ད་དེ་རྩོད་རྙོག་ནང་ལ་ང་ཞུགས་འདོད་རྩ་ནས་མེད། ཞུགས་པ་ལ་དགོས་པ་རྒྱུ་མཚན་རྩ་ནས་ཡོད་ནི་མ་རེད། དོན་མེད་ཀྱི་འཆད་རྩོད་སློང་། མི་མང་ནང་ལ་ཟིང་ཆ་སློང་། འོ་དེ་བཟོ་གི་ཡོད་རེད། འོ་བྱས་ན་དེ་རེད། འོ་དེ་སྨྲ་འདུག་མི་དེ་དག་ཐམས་ཅད་ཀྱི་རྒྱུད་ལ་དངོས་གནས་དྲང་སྲོང་གཅིག་གིས་ད་ཁོ་རང་ཚོ་གི་ཁ་གི་དེ་ག་ཚ་ཁ་རྩོད་སློང་། རྩེད་མོ་སློང་ནས་ད་དེ་རིང་ཁ་ཚོ་རྩེད་མོ་སློང་ཟེར་དགོས་རེད། འཇོག་སློང་ཟེར་དགོས་རེད། མི་མང་ནང་ལ་ཟིང་ཡ་ཀྱོག་མི་གཅིག་སློང་ན་དེ་མི་ཚང་མ་བ་རེ་བ་རེ་བྱས་འདུག་ཅིང་། ཁོ་མཁས་པ་རེད་ཤག་རྣམ་དཔྱོད་འདུག་རིག་པ་འདུག་ཟེར་མི་རེད། ཧ་ལམ་ཤཱཀྱ་ཐུབ་པ་ལས་ང་མཁས་མདོག་མདོག་ཅན་གྱི། མགོན་པོ་ཀླུ་སྒྲུབ་ལས་ང་ལྷག་ཟེར་མི་འདྲ་ཅན་གྱི་ད་དེ་འདྲ་བཟོ་གི་འདུག་བ་ཡ། དངོས་གནས་བཤད་ན་གན་སི་དེ་སྨྲ་བསྡད་མཁན་ཁོ་རང་གི་ཁ་ལ་ཟ་རྒྱུ་ཅི་ཟ་མཁན་གི། རྒྱ་ལ་གན་རྒྱུ་ཅི་གན་གི། ད་ལྟ་དུས་ད་ལྟ་བར་དུ་ཚེ་མི་ཚེ་སྐྱེལ་ས་གི་ཁོངས་གཏོགས་གང་ན་བསྡད་གི། གང་འདྲ་ཅིག་གི་གྲས་སུ་གོམ་པ་སྤོ་སོང་གི། བསྡད་སྟངས་འགྲོ་ལུགས་འདུག་སྟངས། དེ་ཁ་གི་བཤད་རྒྱུ་ག་རེ་བཤད་གི་དེ་ཟེར་ངོ་ཚ་ཡ་རང་རེད། སྟོན་པ་ཤཱཀྱ་ཐུབ་པའི་དགྲ་ཡ་རང་། སྟོན་པ་ཤཱཀྱ་ཐུབ་པའི་གི་སློབ་འབངས་ཡིན་ཟེར་གྱིན་ཟེར་གི་སྟོན་པ་ཤཱཀྱ་ཐུབ་པའི་བསྟན་པ་རྩ་མེད་གཙང་དག་བཟོ་མཁན་གྱི་ཁ་གཏད་དགྲ་ཁ་གཏད་གཅོག་པའི་དགྲ་བོ་ངོ་མ། ཐུག་གི་ན་མ་རེད་གོ་དེ་ཨེ་ཐུག་ལྟ་མཁན། འོ་ད་དེ་རེད། ངོ་ཚ་ཡ་རང་རེད། ཧ་ལས་པའི་ང་ངོ་ཚ་ཡ་རེད། དེ་སོགས་དང་ཅི་ཨེ་རེད། སྐྱེ་བ་སྔ་ཕྱི་ཡོད་མ་རེད། ཤཱཀྱ་ཐུབ་པས་ཅང་མ་ཤེས་པ་རེད་མདོག་མདོག་ད་ཤཱཀྱ་ཐུབ་པས་མ་ཤེས་པ་དེ་ངས་ཤེས་ཟེར་གི་ཡོད་རེད་བ། འཛམ་གླིང་རྒྱན་དྲུག་མཆོག་གཉིས་དེ་དག་ཐམས་ཅད་ད་ཟེར་གི་འདུག་ངོ་ཚ་ཡ་རྩ་ནས་མེད་རྒྱུ་ཅི། དམྱལ་བ་དང་དམྱལ་ཁམས་18་ལ་སོགས་པ་རྩ་ནས་ཡོད་མ་རེད་ཟེར་གི་འདུག་བ། ཡོད་མ་རེད་དེ་མགོན་པོ་ཀླུ་སྒྲུབ་ཀྱིས་ད། ཡོད་པ་གསར་དུ་བཟོས་ནས་རྫུན་བཤད་བྱེད་རྒྱུ་རེད་ཟེར། མགོན་པོ་ཀླུ་སྒྲུབ་ཀྱི་ཡར་སྔོན་ནས་སངས་རྒྱས་ཤཱཀྱ་ཐུབ་པའི་མདོ་དང་རྒྱུད་སྡེ་ཐམས་ཅད་ཀྱི་ནང་ནས་དམྱལ་བ་བཤད་ས་དང་ཡི་དྭགས་བཤད་ས་ཞིག་རྩ་ནས་ཡོད་མ་རེད་ཟེར། བཤད་ཚད་ཐམས་ཅད་རྫུན་བཤད་བྱེད་རྒྱུ་རེད་ཟེར། དེ་དེ་འདྲ་ཟེར་བཤད་ཀྱི་འདུག་དེ་ད་དེ་ཚོ་ཐམས་ཅད་ལ་ག་རེ་བཤད་དགོས་རེད་ད། དེ་ཡིད་རྩ་ནས་མ་ཆེས་པ་རེད། ཨོ། དེ་ཚོ་ཐམས་ཅད་ཨོ་མེད་སྨོས་ལྡན་ཅི་མིན་གི་དེ་ཁ་ཤས་ཁ་ཤས་ནས་དེ་ཚོ་ཐམས་ཅད་དུས་ད་ལྟ་བར་དུ་ང་ཚོའི་སྤྱི་ཚོགས་ནང་ནས་མི་མཁས་པ་ཡིན་པའི་གི་ཆོ་ག་ཆུ་ཚོད་བྱས་བསྡད་ས་ཅིག་མི་ང་རང་འདྲ་ཅིག་ཡིན་ནའང་དགེ་བཤེས་དེ་ཚོ་ཧ་ཅང་གི་མཐོང་སོང་ན་ག་རེ་ཟེར་མཐོང་ཆེན་བྱེད་གི་ཡོད། ཧ་ཅང་གི་བརྩི་མཐོང་ཆེན་པོ་གུས་བཀུར་ཆེན་པོ་དེ་འདྲའི་བྱེད་གི་ཡོད་དེ། དེ་དེ་འདྲ་སྨྲ་གི་འདུག་བ་ཡ། དམྱལ་བ་རྩ་ནས་ཡོད་མ་རེད་དེ་མགོན་པོ་ཀླུ་སྒྲུབ་ཀྱིས་རྫུན་བཟོས་བྱས་རྫུན་བཤད་བྱས་ནས་བཟོས་རེད་ཟེར་ཡ་འདྲ་བོ། འོ་དེ་དཔལ་ལྡན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཕེབས་ནས་བོད་ཀྱི་ལོ་རྒྱུས་ཐམས་ཅད་ནག་བསུབ་གཏོང་མཁན་ཁོ་རེད་ཟེར་མི་འདྲ་བོ་དང་། འོ་ད་དེ་ནང་བཞིན་གཅིག་གི་ཚེ་སྔ་ཕྱི་དང་སྐྱེ་བ་སྔ་ཕྱི་ཡོད་པ་སྨྲ་མཁན་ཐོག་མ་འཇིག་རྟེན་མི་ཡུལ་དུ་སྨྲ་མཁན་དེ་མུ་སྟེགས་གྲངས་ཅན་པ་རེད་ཟེར་མི་འདྲ། རྫུན་བཤད་རྫུན་ཧམ་པ་རྫུན་ལ་ངོ་ཚ་རྩ་ནས་མེད་འཇོག་ཅིག་རྫུན་དེ་འདྲ་སྨྲ་བསྡད་མཁན་འདྲ་བོ། འོ་ད་དེ་འདྲ་མང་པོ་ཅན་གྱིས་བཤད་ཀྱི་འདུག་དེ་ཚོ་ཐམས་ཅད་བཤད་ཡོང་དུས་ཧ་འདྲ་ཅིག་ལས་ཧན་འདྲ་ཅིག་ཐོག་འགྲོ་འདུག་རེད། དེ་ཚོ་ཐམས་ཅད་ད་དོན་དག་རྩ་ནས་མེད་ས་ཅིག་གི་འཆད་རྩོད་རེད། ཆོ་མེད་པ་བྲོ་བ་མེད་པ་ཚང་མ། མི་ལོ་2000་ཡར་སྔོན་ནས་བཟུང་དེ་ལ་ཆོ་བྲོ་བ་ཡོད་ཚད་ཐམས་ཅད་མྱོང་བྱ་གཅིག་གིས་མྱོང་ཚར། ཐག་གཅོད་དུས་ཚོད་བྱས་ཚར་འཇོག་དེ་ད་ཤེས་རབ་དཔག་བསམ་འཁྲི་ཤིང་སྟོན་པ་ཤཱཀྱ་ཐུབ་པའི་གི་སྐྱེ་བ་དག་པའི་སྐྱེ་བ་500་ལོངས་ས། མ་དག་པའི་སྐྱེ་བ་500་ལོངས་ས་དེ་ཚོ་དང་ད་དེ་ཡོད་མ་རེད་ཟེར་དགྲ་ཁ་གཏད་དངོས་གནས་རེད་བ་ད། འོ་ད་དེ་དངོས་གནས་ཁ་གིས་བཤད་པ་ནང་གི་སེམས་ཀྱི་མེ་སྣང་ཤར་ན་ད་ག་རེ་ཆགས་འགྲོ་གི་ཡོད་རེད། ང་རང་ཚོ་དངོས་གནས་བསམ་བློ་གཏོང་ན། དེ་ཚོ་ཐམས་ཅད་རྒྱུད་ལ་ཕྱི་སོ་སོ་ཐར་པའི་སྡོམ་པ་མེད་པ་མ་ཟད་ཀྱི། ག་རེ་ཟེར་དགོས། སྐྱབས་འགྲོ་གི་སྡོམ་པ་རྩ་ནས་ཡོད་མ་རེད་ད། མེད་པ་100%་རེད། རྒྱུ་མཚན་ག་རེ་རེད། ང་ཚོ་སྐྱབས་འགྲོ་གི་སྡོམ་པ་ཐོག་མར་ལེན་པ་ཞེས་པ་ལ་ག་རེ་དགོས་ཀྱི་ཡོད་རེད། ང་རང་ཚོ་ནང་པ་སངས་རྒྱས་པའི་གི་ཆོས་ཟེར་བ་དེ་ཆོས་ཕུང་84000་ཡོད་རེད། མདོ་སྡེ་སྣོད་གསུམ་ཡོད་རེད། སྔགས་རྒྱུད་སྡེ་བཞི་དང་དྲུག་ཡོད་རེད། ཡ་གི་བྱུང་ས་དེ་ཆོས་སྐུ་ཀུན་ཏུ་བཟང་པོ་ནས་བཟུང་སྟེ་མར་བྱུང་འོང་བའི་གི་ཆོས་དང་ཆོས་དེ་བརྒྱུད་པ་དེ་དེ་ཆགས་བསྡད་རེད། གྲ་མ་ཉམས་པ་དྲི་མ་ཞིག་པ་དེ་རེད། འཇིག་རྟེན་མི་ཡུལ་འདི་ལ་སངས་རྒྱས་རབས་བདུན། ཁྱད་པར་དུ་སྟོན་པ་རྣམ་པ་བཞི། ད་ལྟའི་སྟོན་པ་ཤཱཀྱ་ཐུབ་པ། མ་འོངས་སྟོན་པ་ད་བྱམས་པ་མགོན་པོ་ལ་སོགས་པ་ཁོང་དག་ཐམས་ཅད་གཅིག་རྗེས་གཅིག་མཐུད་བྱས་ནས་དེ་འཛིན་རྒྱུ། དེ་སྲུང་རྒྱུ། དེ་སྤེལ་རྒྱུ། འཛིན་སྐྱོང་སྤེལ་གསུམ་བྱེད་རྒྱུ་དེ་རེད། དེའི་ལམ་ལུགས་དེ་རེད། དེ་ཡོད་རེད། དེའི་ལམ་ལུགས་ཐམས་ཅད་ཀྱི་ནང་ནས་ག་རེ་བཤད་ཀྱི་ཡོད་རེད། སྐྱེས་བུ་རབ་འབྲིང་ཐ་གསུམ་གྱི་ལམ་དེ་བསྟན་འདུག་གི་ཡོད་རེད། ནང་པ་སངས་རྒྱས་པ་ཅིག་ཡིན་ཚར་ནས་བཟུང་སྟེ་སྐྱེས་བུ་རབ་འབྲིང་ཐ་མ་གསུམ་ཟེར་ནས། ཐ་མའི་ཐ་མ་དེ་ཡིན་ན་ག་རེ་ཡིན་དགོས་ཀྱི་ཡོད་རེད། ཐ་མའི་ཐ་མ་དེ་ཡིན་ན་ཡང་། སྐྱེ་བ་སྔ་ཕྱི་ཡོད་པ་ཁས་ལེན་ཞིང་། ལས་རྒྱུ་འབྲས་ཡོད་པ་ཁས་ལེན་ཞིང་། དཀོན་མཆོག་གསུམ་མི་བསླུ་བ་ཡིན་པ་དེ་ཁས་ལེན་པ་ཅིག་མ་བྱུང་ཕྱིན་ཆད་ལས་བཟུང་སྟེ་ཁྱོད་ནང་པ་སངས་རྒྱས་པའི་གྲལ་ལ་རྩ་ནས་ཚུད་གི་མ་རེད། སྐྱབས་འགྲོའི་སྡོམ་པ་ལེན་ཐབས་རྩ་བ་ཉིད་ནས་ཡོད་ནི་མ་རེད། སྐྱབས་འགྲོའི་སྡོམ་པ་ལེན་ན་ཀྱང་ཁྱོད་ལ་ཐོབ་ཐབས་རྩ་བ་ཉིད་ནས་ཡོད་ནི་མ་རེད། སྐྱབས་འགྲོའི་སྡོམ་པ་རང་རྒྱུད་ལ་ཡོད་པ་ཞེས་པ་ལ། སྐྱེ་བ་སྔ་ཕྱི་དེ་ཁས་ལེན་ནས། མ་འོངས་པའི་སྐྱེ་བ་རྗེས་མ་དེ་ལ་ང་དམྱལ་བ་མི་སྐྱེ་བ། ཡི་དྭགས་མི་སྐྱེ་བ། དུད་འགྲོ་དེ་ངན་སོང་གསུམ་ལ་ང་མི་སྐྱེ་བ་ཅིག་དེ་ནས་ཡར་ཐར་ཏེ་བྲོས་ནས། དེ་ནས་མཐོ་རིས་སོང་སྟེ་ལྷ་ཡི་གོ་འཕང་ཐོབ་པར་བྱ་བའི་ཆེད་དུ། སྐྱབས་འགྲོ་གི་སྡོམ་པ་ལེན། དགེ་བ་སྒྲུབ། སྡིག་པ་སྤོང་། མ་འོངས་པ་ན། ལྷ་དང་ལྷ་མ་ཡིན་གྱི་ལུས་རྟེན་ཐོབ་པར་བྱེད་པའི་ཆེད་དུ་ལ་སྐྱབས་འགྲོ་གི་སྡོམ་པ་སྲུང་། བླང་དོར་བྱེད། དགེ་བ་སྒྲུབ། སྡིག་པ་སྤོང་། མ་འོངས་པ་ན་མི་ལུས་ཚད་ལྡན་ཅིག་དང་མི་ལུས་རིན་པོ་ཆེ་ཅིག་དེ་རིང་མཐོ་རིས་མིའི་ལུས་རྟེན་དེ་ཐོབ་པར་བྱ་བའི་དོན་དུ་ལ་སྐྱབས་འགྲོའི་སྡོམ་པ་ལེན། དགེ་བ་སྒྲུབ། སྡིག་པ་སྤོང་། ཐམས་ཅད་ཚང་མ་དེ་བཟོ་བསྡད་མཁན་ཅན་གྱི། མ་སྐད་ཀྱི་ངན་སོང་གསུམ་ལ་སྐྲག་སྐྱེ་བ་ཕྱི་མའི་གི་རྗེས་སྐྱེ་བ་ཕྱི་མ་ལ་ངན་སོང་གསུམ་ལ་སྐྲག་ནས་ངན་སོང་གསུམ་གྱི་ལུས་དེ་ལེན་མི་དགོས་པ་དེ་ལས་ཡར་བྲོས་པའི་གི། བྲོས་ནས་ཐར་པའི་གི་ཆེད་དུ་མཐོ་རིས་གསུམ་གྱི་འཁོར་བའི་ནང་ལོགས་ལ་ཡོད་པའི་ལྷ་དང་མི་དང་ལྷ་མ་ཡིན་གསུམ་པོ་གང་རུང་གི་ལུས་རྟེན་གྱི་བདེ་བ་དེ་དེ་ཐོབ་པར་བྱེད་པའི་དོན་དུ་ལ་སྐྱབས་འགྲོ་གི་སྡོམ་པ་ལེན་འདུག་མི་དེ་ལ་སྐྱེས་བུ་ཆུང་ངུ་གི་ལམ་ཟེར་གི་དེ་རེད། སྐྱེས་བུ་ཆེ་འབྲིང་ཆུང་གསུམ། དེ་གི་ཆེད་དུ་ལ་སྐྱབས་འགྲོའི་སྡོམ་པ་དེ་ལེན་རྒྱུ་ཡོད་རེད་ད། ད་སྐྱེ་བ་སྔ་ཕྱི་རྩ་ནས་མེད་ན་མ་འོངས་པ་ན་དམྱལ་བ་རྩ་ནས་སྐྱེ་དོགས་མེད། ཡི་དྭགས་སྐྱེ་དོགས་མེད། སྐྱེ་སྐྱེ་ཁོ་རང་རྩ་ནས་མེད་སོང་ན། དེ་དམྱལ་བ་ཡི་དྭགས་དུད་འགྲོ་དེ་ངན་སོང་གསུམ་ལས་ཡར་བྲོས་སྐྱེ་བ་ཕྱི་མ་ང་ཐབས་ག་རེ་ཟེར་གི་རེད། མཐོ་རིས་གསུམ་ལ་ལུས་རྟེན་དེ་ག་འདྲ་ཞིག་ཐོབ་པ་འགོ་བརྩམ་དགོས་རེད། དེའི་དོན་དུ་སྐྱབས་འགྲོ་བླང་དོར་ག་འདྲ་བྱེད་དགོས་རེད། སྐྱབས་འགྲོའི་སྡོམ་པ་མེད་པ་100%་རེད་དེ། བཤད་ས་ཡོད་མ་རེད་དེ་ལ། ང་དགེ་བཤེས་ཆེན་པོ་ཟེར་ས་ཡོད་མ་རེད། ཁྱོད་རྒྱུད་ལ་སྐྱབས་འགྲོའི་སྡོམ་པ་མེད་པ་100%་རེད། སྐྱེས་བུ་ཆུང་ངུ་གི་ལམ་གྱི་སློབ་པ་ལོངས་སྤྱོད་རུ་ཡོད་མ་རེད་བ། འོ་བྱས་ན་དེ་རེད། རྗེས་སྙེག་ན་དེ་ལྟ་བུའི་དངོས་གནས་ལོག་ལྟ་དེ་འདྲ་ཡོད་ན་ཚེ་སྔ་ཕྱི་ཁས་མི་ལེན་མཁན་མེད་པ་རྟོགས་པ། སྐྱེ་བ་སྔ་ཕྱི་མེད་པ་ལས་རྒྱུ་འབྲས་མེད་པ་རྟོགས་པའི་ལོག་ལྟ་དེ་དངོས་གནས་ཁྱོད་རྒྱུད་ལ་ཡོད་ན། སོ་སོ་ཐར་པའི་སྡོམ་པ་དང་ག་བ་ཡི་ག་བ་ཁྱོད་ལ་སོ་ཐར་གྱི་སྡོམ་པ་རྩ་བ་ཉིད་ནས་ཁྱོད་ལ་མེད་པའི་100%་རེད། 100%། རྒྱུ་མཚན་ག་རེ་རེད། སོ་ཐར་སྡོམ་པ་ཁོ་རང་ག་རེ་རེད། སོ་ཐར་སྡོམ་པ་ལེན་དགོས་པ་ཁོ་རང་སྐྱེས་བུ་འབྲིང་གི་ལམ་རེད་བ། སྐྱེས་བུ་འབྲིང་གི་ལམ་གྱི་བསླབ་བྱ་ཅིག་རེད། ད་སྐྱེས་བུ་འབྲིང་གི་བསླབ་བྱ་ཟེར་རྒྱུ་དེ་སྐྱེས་བུ་འབྲིང་གི་སྡོམ་པ་དེ་ག་རེ་རེད། ངོ་བོ་ངེས་འབྱུང་གི་བསམ་པས་ཀུན་ནས་བསླངས་ཤིང་། གཞན་གནོད་གཞི་དང་བཅས་པ་སྤོང་བའི་ལུས་ངག་གི་ལས་གང་ཞིག་འདོད་པའི་སས་བསྡུས་པ་ཅན་དེ་སོ་ཐར་གྱི་སྡོམ་པའི་མཚན་ཉིད་ཟེར་གི། སོ་ཐར་གྱི་སྡོམ་པ་དགེ་ཚུལ་སློང་གཉིས་ཀྱི་སྡོམ་པ་ཅིག་ཡིན་ཚར་ནས་བཟུང་དུ་ངོ་བོ་ངེས་འབྱུང་གི་བསམ་པས་ཀུན་ནས་བསླངས་པ་དང་དེས་ཟིན་པ་ཅིག་ཡིན་དགོས་རེད། ངོ་བོ་ངེས་འབྱུང་ཟེར་རྒྱུ་དེ་ཅི་ཟེར་རེད། ཚེ་ཕྱི་མ་ཕན་ཆོད་ང་ངན་སོང་གསུམ་དུ་མ་ཟད་མཐོ་རིས་གསུམ་དུ་གྲུ་ཁ་དེ་ཁམས་གསུམ་འཁོར་བ་འདིའི་ནང་ལོགས་ལ་སྐྱེ་བ་ཕྱི་མ་ལ་སྐྱེ་མི་ཤོར་བ་ཅིག་ཁམས་གསུམ་འཁོར་བ་འདིའི་ནང་ལོགས་ནས་མཐོ་རིས་གསུམ་དང་ངན་སོང་གསུམ་ཀ་ལ་ང་སྐྲག་ཅིང་བྲོས་ནས་དེ་ལས་ཡར་ཐར་ནས། དེ་ཐར་པ་ཅིག་ཐོབ་པའི་ཆེད་དུ་ལ། ཁམས་གསུམ་འཁོར་བ་གི་རིགས་དྲུག་གི་སྡུག་བསྔལ་འདི་ལ་ཡར་ཐར་བ་བྱེད་པའི་དོན་དུ་ལ། ཐར་འདོད་ཀྱི་རྟོགས་པ་ཅན་དེ་དེ་འདྲའི་ཅིག་ལ་ངོ་ངེས་འབྱུང་ཟེར་རེད། སོ་སོ་ཐར་པའི་སྡོམ་པ་དེ་དེ་ལ་ཟེར་གྱི་ཡོད་རེད། ད་སྐྱེ་བ་ཕྱི་མ་རྩ་ནས་ཁས་མ་ལེན་ན་སྐྱེ་བ་ཕྱི་མ་ང་ངན་སོང་གསུམ་ལ་ལྷུང་འགྲོ་བའི་རྟོགས་པ། དེ་ལ་ཡར་གྲོལ་དོན་ག་འདྲ་ཞིག་གྲོལ་དགོས་རེད། སྐྱེ་བ་ཕྱི་མ་རྩ་ནས་ཁས་མ་ལེན། སྐྱེ་བ་ཕྱི་མ་ང་མཐོ་རིས་གསུམ་གྱི་བདེ་བ་ལ་བྲོས་ནས་ཐར་པ་དེ་ཐོབ་དགོས་བསམ་པ་ཅིག་གི་དམིགས་ཡུལ་ག་འདྲ་ཡོང་གི་རེད་དེ། དེའི་ངེས་འབྱུང་ཁོ་རང་མེད་ཚར་ནས་བཟུང་སྟེ་ཁྱོད་ལ་སོ་ཐར་གྱི་སྡོམ་པ་མེད་པས་ཁྱབ་ཚར་རེད། དེ་སྐྱེས་བུ་འབྲིང་གི་ལམ་ཟེར་བ་དེ་དེ་རེད། ད་ཁམས་གསུམ་འཁོར་བ་རིགས་དྲུག་ཀ་ལས་ཡར་བྲོས་ནས་ཡར་རེ་དེ་ལས་ཐར་ཐབས་བྱེད་བསྡད་པ་ཅིག་དེ་ཐོབ་པ་ཐར་པའི་ཆེད་དུ་ལ་དེ་ཕྱིར་སོ་སོ་ཐར་པའི་སྡོམ་པ། འོ་དེ་ནས་ལེན། དེ་སྲུང་། དགེ་བ་སྒྲུབ། དེའི་དོན་དུ་དགེ་བ་སྒྲུབ། སྡིག་པ་སྤོང་། དེའི་དོན་དུ་སྡིག་པ་སྤོང་འདོད་མཁན་དེ་འདྲའི་ཅིག་ལ་དེ་སྐྱེས་བུ་འབྲིང་གི་ལམ་ཟེར་རེད། འོ་ད་སྐྱེས་བུ་ཆེན་པོའི་གི་ལམ་ཟེར་རྒྱུ་དེ། འོ་ད་ཐར་པ་དང་མ་འོངས་སྐྱེ་བ་ཕྱི་མ་ལ་ང་ངན་སོང་གསུམ་དང་མཐོ་རིས་གསུམ་དེ། རིགས་དྲུག་གི་སྡུག་བསྔལ་འདི་ལས་ཐར་པ་ཙམ་གྱིས་འགྲིག་གི་མ་རེད་ཟེར། ང་མ་སེམས་ཅན་ཐམས་ཅད་ཀྱི་དོན་དུ་ང་སངས་རྒྱས་ཡིན་གཅིག་མིན་གཅིག་ཐོབ་དགོས་ཟེར་ནས། སངས་རྒྱས་ཐོབ་འདོད་ཀྱི་རྟོགས་པ་གི་ཀུན་སློང་དེ་ཁུར་ནས། དེ་གི་ཀུན་སློང་དེའི་ཆེད་དུ་ལ་དེ། བཀའ་གདམས་པ་གསུམ་བྱང་ཆུབ་སེམས་ཀྱི་བསླབ་སྡོམ་ལེན། གཞི་ཚུལ་ཁྲིམས་རྣམ་པར་དག་པའི་གི་ཚུལ་ཁྲིམས་ཀྱི་ག་རེ་ཟེར་གི་སོ་ཐར་གྱི་ཚུལ་ཁྲིམས་ཀྱི་གཞི་བཟུང་། ལམ་བྱང་ཆུབ་སེམས་དཔའི་གི་ལམ་གྱི་བསླབ་པ་ཐམས་ཅད་དེའི་སྟེང་དུ་ལ་སྡོམ་པ་ལེན། དམ་ཚིག་སྲུང་། དེའི་ཐོག་ལ་ཡར་འགྲོ་བསྡད་མཁན་དེ་ལ་སྐྱེས་བུ་ཆེན་པོའི་གི་ལམ་ཟེར་རྒྱུ་དེ་རེད། དེ་སྐྱེ་བ་ཕྱི་མ་ཐམས་ཅད་མཁྱེན་པ་སྒྲུབ་པ་བྱེད་པའི་དོན་དུ་རེད། མདོར་ན་ནང་པ་སངས་རྒྱས་པ་ཅིག་ཡིན་ནས་བཟུང་དེ་ལ་སྐྱེ་བ་ཕྱི་མ་ཕན་ཆོད་ལ་ངན་སོང་གསུམ་ལ་སྐྱེ་མི་སྐྱེ་བ། ངན་སོང་གསུམ་ལས་ཐར་ནས་མཐོ་རིས་གསུམ་ལ་ཐོབ་པ་བྱེད་པའི་དོན་དུ་ལ་སྐྱབས་འགྲོ་གི་སྡོམ་པ་ལེན། དེ་ལ་ཚུལ་བཞིན་དུ་སྒྲུབ་བསྡད་མཁན་སྐྱེས་བུ་ཆུང་ངུ་གི་ལམ་དེ་རེད། སྐྱེ་བ་ཕྱི་མ་ཕན་ཆོད་དུ་མཐོ་རིས་གསུམ་དང་ངན་སོང་གསུམ་དང་རིགས་དྲུག་ཁག་གི་སྡུག་བསྔལ་ལས་ཡར་ཐར་ནས་ཐར་པ་ཐོབ་ཐུབ་པ་ཅན་གྱི་དགྲ་བཅོམ་པ་ལ་སོགས་པའི་གི་ཐར་པ་ཅིག་ཐོབ་པ་བྱེད་པའི་དོན་དུ་ལ་ཕྱི་སོ་སོ་ཐར་པའི་སྡོམ་པ་ལེན། དེ་སྲུང་བསྡད་མཁན་དེ་ལ་སྐྱེས་བུ་འབྲིང་གི་ལམ་ཟེར་རེད། ཐར་པ་ཐོབ་པ་ཙམ་དུ་མི་ཟད་དེ་སྐྱེ་བ་ཕྱི་མ་ཕན་ཆོད་ང་སངས་རྒྱས་ཡིན་གཅིག་མིན་གཅིག་ཐོབ་དགོས་འདུག་བསམ་པ་གི་དེའི་སྟེང་དུ་ལ་བྱང་ཆུབ་སེམས་ཀྱི་སྡོམ་པ་ལེན། བསླབ་སྡོམ་ལེན། དེ་ཉམས་ལེན་བྱེད་བསྡད་མཁན་དེ་ལ་སྐྱེས་བུ་ཆེན་པོའི་ལམ་ཟེར་རེད། སྐྱེས་བུ་ཆེ་འབྲིང་ཆུང་གསུམ་གྱི་ལམ་མ་གཏོགས་ཅི་དེ་ནང་པ་སངས་རྒྱས་པའི་ཆོས་ཐམས་ཅད་དེ་གསུམ་གྱི་ལམ་དེ་མ་གཏོགས་ཡོད་ནི་མ་རེད། དེ་ཐམས་ཅད་ཀྱི་ཐུག་ས་དེ་སྐྱེས་བུ་ཆུང་ངུ་གི་གཞི་རྟེན། འཇིག་རྟེན་ཡང་དག་གི་ལྟ་བ་ཟེར་རྒྱུ་དེ་སྐྱེ་བ་སྔ་ཕྱི་ཡོད་པར་རྟོགས་པའི་གི་ལྟ་བ་དང་གདེང་ཚོད། ལས་རྒྱུ་འབྲས་ཡོད་པར་རྟོགས་པའི་གི་ལྟ་བ་དང་གདེང་ཚོད། དཀོན་མཆོག་གསུམ་པོ་མི་བསླུ་བར་རྟོགས་པའི་ལྟ་བ་དང་གདེང་ཚོད་དེ་གི་གཞི་བཟུང་ནས་འགྲོ་དགོས་རེད། དེ་མེད་པ་མ་ཚད་དེ་ཁྱོད་ལ་སོ་ཐར་གྱི་སྡོམ་པ་ག་བ་ཡོད་རེད། ཕ་རོལ་མ་རོལ་གྱི། ཁྱོད་ལ་སྐྱབས་འགྲོ་གི་སྡོམ་པ་ཙམ་ག་བ་ཡོད་རེད། དེ་ནི་འགྲོ་ས་ཁེལ་ས་ཁོ་རང་ཡོད་མ་རེད། དེ་སོགས་བཤད་བསྡད་པའི་ཐོག་ཅིག་མི་མཁས་མཁས་མདོག་བཤད་ན་ཡང་སོ་ཐར་སྡོམ་པ་ངོ་ཤེས་ཀྱི་ཡོད་མ་རེད། སྐྱབས་འགྲོའི་སྡོམ་པ་ཧ་གོ་གི་ཡོད་མ་རེད། སྐྱེས་བུ་རབ་འབྲིང་ཐ་གསུམ་གྱི་ལམ་ཁོ་རང་ཧ་གོ་གི་ཡོད་མ་རེད། དེ་མ་ཟད་པ་ཅིག་དངོས་གནས་དྲང་སྲོང་གི་ད་དེ་འདྲ་ལོག་ལྟ་ཅིག་སྨྲ་མཁན་ཐམས་ཅད་ཀྱི་སེམས་ལ་དངོས་གནས་ལོག་ལྟ་དེ་འདྲ་ཡོད་རེད་ན་ཡིད་ཆེས་རྩ་ནས་མེད་དགོས། ཁ་རོག་ཏུ་ག་ཚ་ཟིང་ཆ་ཡར་སློང་མཛད་ཟིང་བསྐུལ་ཡག་གི་ཆེད་དུ་ལ་དེ་ནོ་ཟེར་འདུག་རེད་མ་གཏོགས་ཁྱོད་པོ་ཁ་ཁེ་རེད་ཁ་དེ་ཚོགས་མ་བསགས་པ་ཟེར་དགོས་ཀྱི་ཡོད་ན་འདྲ་བྱ་དེ་བསྡད་རྒྱུ་མེད་ནི། ཁ་བདེ་ཟུག་མེད་ནི་ཤེས་འདྲ་མི་འདྲ་བཤད་འདུག་རེད་མ་གཏོགས་ཁྱོད། དེ་ཚོ་གི་སེམས་ལ་དངོས་གནས་ལོག་ལྟ་དེ་ཡོད་རེད་ཟེར་ན་ང་གི་རྩ་ནས་ཟེར་མི་དགོས། དྲན་ཡང་མི་ཕོད། དངོས་གནས་མི་ཕོད། གལ་སྲིད་ལོག་ལྟ་ཚེ་སྔ་ཕྱི་མེད་པ་རྟོགས་པའི་ལོག་ལྟ་ཡིད་ཆེས་རེད། སྐྱེ་བ་སྔ་ཕྱི་མེད་པ་གི་ལོག་ལྟ། རྒྱུ་འབྲས་མེད་པའི་ལོག་ལྟ། དཀོན་མཆོག་གསུམ་མི་བདེན་པའི་གི་ལོག་ལྟ་ཅིག་ཤཱཀྱ་ཐུབ་པ་ལས་ང་མཁས་བསམ་པའི་ལོག་ལྟ་ཅིག་དངོས་གནས་ཆོས་རྒྱུད་སེམས་རྒྱུད་ལ་ཡོད་ན། དེ་གང་ཟག་དེ་ལ་ད་དགེ་བའི་ས་བོན། དགེ་རྩ་བསོད་ནམས་དེ་ལ་ཐར་པ་ཆ་མཐུན་གྱི་བསོད་ནམས་ཡོད་རེད། བསོད་ནམས་ཆ་མཐུན་གྱི་དགེ་བ་ཡོད་རེད། དགེ་རྩ་ཐམས་ཅད་དགེ་བའི་ས་བོན་རྩད་ནས་གཅོད་བྱེད་གཅོད་པའི་གི་སྡིག་པ་ཚབས་ཆེ་ཤོས་དེ་མཚམས་མེད་ལྔ་མ་རེད་གོ། མཚམས་མེད་ལྔ་ལས་ཀྱང་ཆེ་བ་ཅན་གྱི་སྡིག་པ་ཅིག་ཡོད་ཟེར་རྒྱུ་དེ་ལོག་ལྟ་དེ་རེད། མི་དགེ་བཅུ་ལས་ལོག་ལྟ་སྐྱེ་ཟེར་རྒྱུ་དེ་ལོག་ལྟ་ཚབས་ཆེན་རྒྱུད་ལ་སྐྱེས་མ་ཐག་ནས་བཟུང་དེ་ལ་དགེ་བ་འཇོམས་པ་ཙམ་གྱིས་མ་ཚད་དགེ་རྩའི་ས་བོན་ཐམས་ཅད་རྩ་མེད་བཅག་འགྲོ་གི་རེད་ཟེར་ནས་བློ་ལ་ཡོད་པའི་ས་བོན་གྱི་དགེ་རྩ་ཚང་མ་གཅོད་འགྲོ་གི་རེད་ཟེར། དེ་དགེ་བ་གཅོད་འགྲོ་བའི་རྒྱུ་མཚན་ལོག་ལྟ་ཚབས་ཆེན་གསུམ་པོ་དེ་གཅོད་བྱེད་ཅི་རེད། ད་ལྟ་དེ་གསུམ་རེད། ཚེ་སྔ་ཕྱི་མེད་པར་རྟོགས་པའི་ལོག་ལྟ། ལས་རྒྱུ་འབྲས་མེད་པར་རྟོགས་པའི་ལོག་ལྟ། དཀོན་མཆོག་གསུམ་པོ་བསླུ་བ་དང་མི་བསླུ་བ། ཡིན་པ་དེ་མ་རྟོགས་ཏེ་བསླུ་བ་ཅན་དུ་རྟོགས་བསྡད་པ་དེ་རྫུན་པ་ཅན་དུ་རྟོགས་ཡིད་ཆེས་མེད་བསྡད་པ། འོ་ད་དེ་འདྲའི་གི་ལོག་ལྟ་སོང་དེ་རང་རྒྱུད་བཤད་སོང་ན་དེ་ཐར་པའི་ས་བོན་མི་དགོས་རྒྱུ་དང་། འོ་ད་དགེ་རྩ་གཏན་ནས་གཅོད་པ་བྱེད་པའི་ལོག་ལྟ་ཚབས་ཆེན་དེ་རེད། ད་དགེ་རྩ་ཐམས་ཅད་ཚང་མ་གཅོད་བྱེད་ཞིག་གཅོད་ཚར་སོང་ན་ད་རུང་སོ་སོ་ཐར་པའི་སྡོམ་པ་ཁྱོད་ག་བ་ལྷག་བསྡད་རེད། དཀོན་མཆོག་གསུམ་གྱི་སྡོམ་པ་བཤད་སྒྲུབ་སྡོམ་པ་ག་བ་ཡོད་རེད། བྱང་ཆུབ་སེམས་ཀྱི་བསླབ་སྡོམ་ད་རུང་ག་བ་ལྷག་བསྡད་ས་ཡོད་རེད། དགེ་རྩ་ཁོ་རང་རྩ་མེད་བྱས་ཚར་དུས་གང་ལ་ཨེ་རེད། འོ་དེ་འདྲའི་གི་གནད་འགག་ཐུག་བསྡད་ཡོད་རེད། དེ་སོགས་ཐམས་ཅད་གནད་འགག་དེ་སོགས་ཐམས་ཅད་ལོ་རང་སྟོང་ཕྲག་ཁྲི་ཕྲག་མང་པོ་དང་བསྐལ་པ་འབུམ་ཕྲག་མང་པོའི་ཡར་སྔོན་གྱི་སྐད་ཆ་རེད་མ་གཏོགས་ཆོས་པའི་གི་དུས་ད་ལྟ་གསར་དུ་བལྟས་ཀྱི་གཅིག་གི་རྩོད་པ་སློང་མཁན་གྱི་དམ་བཅའ་བཞག་རྩོད་རྙོག་གསར་དུ་སློང་དགོས་པ། ད་གོ་མཁན་ཁྱེད་རང་ཚོ་དང་ག་གི་སུ་འདྲ་སུ་དང་སུ་འདྲ་བོ་ཅིག་དེ་ངས་གོ་མ་མྱོང་མྱོང་མ་མྱོང་ཨེ་གོ་མི་གོ་ལྟ་བསླབ་པ་སློབ་སྦྱོང་བྱེད་མ་མྱོང་པ་རེད་བ། དེ་མི་མྱོང་པ་ཐམས་ཅད་ད་ཉིན་འདྲ་ཅིག་ཟེར་ནས་ཨོ་བསམ་པ་འདྲ་བོ་ཅིག་དེ་ཉིན་འདྲ་ཟེར། ཁྱེད་རང་ཚོ་ཉན་མཁན་གོ་མཁན་ཐམས་ཅད་གསར་པ་རེད་མ་གཏོགས་རྩོད་ཀྱི་རྩོད་རྙོག་སློང་མཁན་ངོ་མ་དེ། སངས་རྒྱས་འཕགས་པ་རབ་བདུན་ཡན་ཆོད་ཁོང་ཚོ་ལོ་རང་སྟོང་ཕྲག་དང་བསྐལ་པ་འབུམ་ཕྲག་གི་སྐད་ཆ་རེད་མ་གཏོགས་ཆོས་པའི་གི་ཨེ་རེད། འོ་ད་དེ་རིང་ཁ་སང་གི་རྩོད་རྙོག་གསར་པ་ཅིག་རྩ་བ་ཉིད་ནས་མ་རེད་ཟེར་ནས་དེའི་རྒྱུ་མཚན་དུ་བརྟེན་ནས། རྒྱུ་མཚན་དེ་ལ་བརྟེན་ནས་ངས་རྩོད་རྙོག་འདི་ནང་ལ་ཞུགས་དོན་ཡང་རྩ་ནས་མི་འདུག་ཞུགས་འདོད་དུ་རྒྱས་པ་མང་པོ་དུ་སྨྲ་འདོད་རྩ་ནས་མེད་ཟེར་རྒྱུ་ཅན། འོ་ད་དེ་འདྲའི་ཡིན་ཚེ་རིང་འཇོག་དེ་ད་ཁྱེད་ཀྱི་ཁ་ཚོན་འོ་ནས་པ་དྲི་དགོས་རྒྱུ་དྲི་བ་ཅིག་ཡིན་དུས་ཙང་ནས་ངས་དེ་གི་ལན་དེ་ཡང་བསྡུས་བསྡུས་ཅན་གྱི་མ་ཡིག་ཐོག་ཏུ་བྲིས་དགོས་ཡོད། དེ་ཡིག་ཐོག་ཏུ་བྲིས་དགོས་པ་དེ་ངས་འགྲེལ་བཤད་མང་པོ་རྒྱག་གི་མེད། འོ་ད་ལྟ་མ་གཅིག་འདོན་བཞག་གི། ད་ཡི་གེ་དེ་བ་ཁྱེད་རང་གི་ཕ་ངས་དྲ་རྒྱ་ནང་ལ་ཚོགས་པའི་ནང་ལ་བསྐུར་ཆོག་རེད། ཁ་ཚོན་དྲན་ཚད་ད་ཡི་གེ་འདི་སོགས་ཐམས་ཅད་ལ་འབྲུ་མ་དག་པ་དང་བྲིས་ནོར་བྱེད་དགོས་པ་གནས་ནོར་བྱེད་དགོས་པ་ལྡིག་ཚ་ལྡིག་ཚ་འགས་དེ་རྗེས་མ་མཐོང་དུས་ནས་ཡོང་ལན་འདྲ་ཅི་བྱེད་རྒྱུ་མེད་གི་ཕ་གི་སྐུ་ཚ་རུ་བ་ང་གི་འདི་སོགས་ཐམས་ཅད་དྲང་མོ་ཅི་ཤེས་མ་རུ་བ། ཡི་གེ་ཡིན་ནའང་དེ་ཚེ་རེད་བསྡད་ཚོ་དེ་འདྲའི་འདུག་དེ་ནོ་ཐམས་ཅད་ལ་དགོངས་དག་ཐུགས་བདེན་ཟེར་ནས་ཞུ་གི་ཡོད། འོ་དེ་ནས་ཡི་གེ་འདོན་མི་ཤེས་པའི་ཐམས་ཅད་ཀྱི་ཆེད་དུ་ལ་ངས་ཉན་ཤེས་ཀྱི་རེད་ལས། དེ་ངས་མ་གཅིག་ཚར་གཅིག་ག་ལེ་འདོན་རྒྱག་གི་ཡིན། འོ་དེ་ག་རང་གི་ཐུགས་རྒྱུས་ཡིན་མ་གཏོགས་དེ་ལ་རྩོད་རྙོག་ནོར་ཞོག་ཡར་ཡར་མང་མང་པོ་བཤད་དགོས་པ་ཡོད་མ་རེད་དེ། ལོ་རང་སྟོང་ཕྲག་མང་པོའི་ཡར་སྔོན་ནས་དེ་ཐག་བཅད་དེ་ཚོ་བྱས་ཚར་རེད། ད་མི་འདྲ་བའི་ཁྱད་པར་ཅིག་བསམ་བློ་གཏོང་དགོས་ས་ཅི་བརྩི་དགོས་རེད་ཟེར། ད་ལྟ་ཚན་རིག་པ་ཐམས་ཅད་ཚང་མ་གི་ཐམས་ཅད་ཚང་མ་མི་ཤེས་གོ། ད་གཙོ་བོ་ཆེ་བ་ཚན་རིག་པ་དེ་ཚོ་ཐམས་ཅད་ལ་དབང་ཆ་ཡོད་མེད། ད་ལྟ་འཛམ་བུ་གླིང་པ་ཐམས་ཅད་ཚན་རིག་པའི་གི་ཁུངས་གཏུགས་ས་ཞེས་པ་ཡིད་ཆེས་བྱེད་ས་དེ་ཚོ་ཐམས་ཅད་ཀྱི་ཟེར་དུས། ཚེ་རྣམ་པར་ཤེས་པ་དེ་རྩ་ནས་ཁས་ལེན་གྱི་ཡོད་མ་རེད། གོང་དུ་ཁས་མི་ལེན་པའི་རྒྱུ་མཚན་དེ་མི་འདུག་ཡོད་མ་རེད་ཟེར་ཐག་གཅོད་དེ་ཚོ་བྱེད་ཀྱི་ཡོད་མ་རེད་གོ། དེ་ཡང་གོ་ལུགས་ནོར་ལུགས་ནོར་ཉེས་མ་རེད། བཤད་མཁན་བཤད་ལུགས་མ་ཤེས་ན་ཉན་མཁན་ཉན་ལུགས་ཤེས་དགོས་རེད། འོ་བཤད་མཁན་ཉན་མཁན་སུ་ནོར་ན་ནོར་འགྲོ་རེད། དེ་ནོར་རྒྱུ་ཡོད་མ་རེད། ཁོང་ཚོས་ག་རེ་ཟེར་གྱི་ཡོད་རེད་ཟེར་ཏེ་ཚེ་རྣམ་པར་ཤེས་པ་ཟེར་བའི་དེ་ཀླད་པ་རེད་མ་གཏོགས་ཆུ་བའི་མི་གི་ཀླད་པ་ནང་གི་རྩ་དང་དེ་གློག་རྫས་ལ་སོགས་པ་དེ་འདྲའི་གི་བྱེད་ལས་ཀྱི་བྱེད་བསྡད་རྒྱུ་ཅན་གྱི་རེད་མ་གཏོགས་ཆུ་བའི་དེ་གི་བྱེད་དེ་ལས་ལོགས་སུ་གྱུར་པའི་ཀླད་པ་དང་ཀླད་རྫས་ལས་ལོགས་སུ་གྱུར་པ་གི་སེམས་རྣམ་པར་ཤེས་པ་ཁོང་ཚོས་ད་ལྟ་བར་དུ་བརྟག་དཔྱད་བཏང་ཡོད་དེ་མཐོང་མ་སོང་རེད་མ་སོང་ཟེར་གྱི་ཡོད་རེད། དེ་རེད་མ་སོང་ཟེར་ནས་སྔོན་མའི་གི་ཚན་རིག་མང་པ་ང་གི་སྐབས་ཚན་རིག་པ་ལ་དམིགས་བསལ་སྦྱོང་མ་མྱོང་གོ། ཡིན་ན་ཚན་རིག་པ་མཁས་པ་ཐམས་ཅད་དུ་མང་པོ་ཐུག་སོང་། དེ་ཁོང་ཚོ་གིས་ཟེར་གྱི་འདུག་རེད། ལོ་རང་མ་ཟད་30 40གི་ཡར་སྔོན་ནས་50 60གི་ཡར་སྔོན་ནས་ཚན་རིག་མཁས་པ་མང་པོ་ཞིག་ཁོང་ཚོས་བལྟས་ནས་མ་རྙེད་པ་དང་མ་རིག་པ་ཐམས་ཅད་ལ་མེད་པ་རེད་ཟེར་ནས་ཐག་གཅོད་བྱས་པ་རེད་ཟེར། ད་ལྟ་འོང་དུས་གང་ལ་ལོ་རང་40 50གི་ཡར་སྔོན་ཚན་རིག་མཁས་པ་ཐམས་ཅད་ཀྱིས་མ་མཐོང་མཁན་མང་པོ་ཞིག་ད་ལྟ་དེ་གསར་དུ་མཐོང་ཐུབ་ཀྱི་ཡོད་རེད་ཟེར། མང་པོ་ཅིག་མ་རྙེད་པ་དེ་ད་ལྟ་གསར་དུ་རྙེད་ཀྱི་ཡོད་རེད་ཟེར། རྒྱུ་མཚན་དེ་ལ་བརྟེན་ནས་ད་ང་རང་ཚོ་གི་མ་མཐོང་བར་དུ་ཨེ་མཐོང་ད་ཡར་རྒྱས་གཏོང་རྒྱུ་རེད་མ་གཏོགས་ཆུ་བའི་གི་མི་མཐོང་དུ་མི་རྙེད་ད་མེད་པ་རེད་འདུག་ཟེར་ཐག་གཅོད་བྱས་ན་ད་ནོར་ཚར་འདུག་ཟེར། ལོ་རང་40 50ཡར་སྔོན་གྱི་ཚན་རིག་མཁས་པ་མང་པོ་གིས་མ་མཐོང་པའི་རྒྱུ་མཚན་ལ་བརྟེན་མ་རྙེད་པའི་རྒྱུ་མཚན་ལ་བརྟེན་ནས་མེད་པ་རེད་འདུག་ཟེར་ཐག་གཅོད་བྱེད་རྒྱུ་མང་པོ་ཅིག་ནོར་ཚར་ཡོད་རེད་ཟེར། འཁྲུལ་ཚར་ཡོད་རེད་ཟེར། ནོར་བ་འཁྲུལ་བ་ཡིན་པའི་དཔང་རྟགས་ལ་ད་ད་ལྟ་མང་པོ་མཐོང་ཐུབ་ཀྱི་ཡོད་རེད་ཟེར། ཁོང་ཚོས་མེད་པ་ཡིན་ཟེར་ཐག་གཅོད་བྱེད་རྒྱུ་མང་པོ་ཅིག་ད་ལྟ་རེག་ཚར་རེད། རྙེད་ཚར་རེད་ཟེར། རྒྱུ་མཚན་དེ་ལ་བརྟེན་ནས་ད་རུང་མཐོང་རྒྱུ་ཡོད་ས་རེད། མ་མཐོང་བར་དུ་ང་ཚོ་གིས་ད་རུང་སྡུག་རུས་བརྒྱབ་ཐབས་ཤེས་བྱེད་དགོས་འདུག་མ་གཏོགས་ཆུ་བའི་མ་མཐོང་བ་ཙམ་དང་མ་རྙེད་པ་ཙམ་གྱིས་མེད་པ་རེད་ཟེར་ཐག་གཅོད་བྱས་ན་འགྲིག་གི་མ་རེད་ཟེར་ནས་དེ་ཕྱིས་སུ་ད་དེང་སང་གི་མཁས་པ་ཐམས་ཅད་དང་ཚན་རིག་ཐམས་ཅད་དེ་བཤད་ཀྱི་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་ཚེ་དང་རྣམ་པར་ཤེས་པ་དང་ཚེ་སྔ་ཕྱི་ཟེར་མཁན་དེ་མ་རིག་བར་དུ་ཨེ་རིག་བལྟ་རྒྱུ་རེད་མ་གཏོགས་ད་ལྟ་བར་དུ་བལྟས་ན་མཐོང་ཡོད་མ་རེད། རྙེད་ཡོད་མ་རེད། དེ་དེ་མཐོང་གི་མ་རེད་བ། ཁོ་གཟུགས་ནི་མ་རེད། མིག་གིས་ཅི་ལ་མཐོང་དགོས་རེད། མིག་གིས་མཐོང་ན་གཟུགས་རེད་བ། དེ་ཚེ་རྣམ་པར་ཤེས་པ་གཟུགས་མ་རེད་ཡ། དེ་ཉན་ན་གོ་གི་མ་རེད། སྒྲ་མ་རེད་བ། སྣོམ་ན་དྲི་གི་སྣ་གི་ཚོར་གི་མ་རེད། དེ་དྲི་མ་རེད་བ། དེ་ཚེ་རྣམ་པར་ཤེས་པ་རེད། འོ་དེ་རྒྱུ་མཚན་དེ་རེད། དེ་ག་འདྲ་ཞིག་རྟོགས་དགོས་རེད་ཟེར་དུས། གཞལ་བྱ་ལྐོག་གྱུར་འཇལ་བྱེད་སྤྱོད་པ་ལ་ཤིན་ཏུ་ལྐོག་གྱུར་ལ་དཔྱད་གསུམ་དག་པའི་ལམ་ཚད་མས་རྟོགས་དགོས་རེད། ཅུང་ཟད་ལྐོག་གྱུར་དེ་པ་ལ་ཚུལ་གསུམ་ཚོགས་པའི་རྟགས་ཅན་རྗེས་དཔག་ལ་བརྟེན་ནས་རྟོགས་དགོས་ཀྱི་རེད། དེ་ནས་ཡང་ན་མངོན་སུམ་གྱིས་རྟོགས་དགོས། མངོན་སུམ་དེ་ལ་རྣམ་པ་བཞི་ཡོད་རེད། དབང་པོ་མངོན་སུམ། རང་རིག་མངོན་སུམ། དེ་ནས་ག་རེ་ཟེར་དགོས་རེད། རྣལ་འབྱོར་མངོན་སུམ་ཟེར་ནས། རྣལ་འབྱོར་མངོན་སུམ་དེ་ཚོ་ཐམས་ཅད་རྣམ་ངེས་ཐམས་ཅད་ཡང་དག་པའི་དོན་སྒོམ་པ་རྐྱང་རྐྱང་བསྟེན་ནས་རྟོག་བྲལ་འཁྲུལ་མེད་ཀྱི་ཤེས་པ་ཟེར་རྒྱུ་དེ་ས་ཐོབ་ཀྱི་འཕགས་པ་དང་མདོར་ན་ཐེག་པ་ཆེ་ཆུང་གང་རུང་འཕགས་རྒྱུད་ཀྱི་མཁྱེན་པ་མ་གཏོགས་ཀྱི་རྩ་ནས་སྲིད་ཀྱི་མ་རེད། དེ་ཚོ་གི་མཐོང་རྒྱུ་རེད་མ་གཏོགས་སོ་སོ་སྐྱེ་བོ་གི་ཁ་རོག་རྡོ་རུས་རྒྱས་པ་ན་བལྟས་བསྡད་རྒྱུ་ཅན་གྱི་མཐོང་རྒྱུ་ཅན་གྱི་མ་རེད། དེ་མཐོང་བྱེད་སྤྱོད་པའི་བློ་རྣལ་འབྱོར་མངོན་སུམ་ཟེར་མི་དེ་ཡིན་གཅིག་མིན་གཅིག་སྒོམ་པ་ལ་བརྟེན་ནས་ཤེས་དགོས་རེད་མ་གཏོགས་དེ་སྒོམ་རྒྱག་ལ་མ་ཤེས་པ་ཅིག་ཡོད་མ་རེད། རྣམ་ངེས། དེ་རྣམ་ངེས་མངོན་ཤེས་མེད་ཚར་དུས་དེ་མཐོང་གི་མ་རེད། འོ་དེ་མཐོང་མ་སོང་ཟེར་བ་ཙམ་གྱིས་དེ་འདྲ་རེད་ཟེར། འོ་ད་དེ་རེད་མ་གཏོགས་སྤྱོད་པའི་ཚེ་སྔ་ཕྱི་ཡོད་མ་རེད་ད། ལས་རྒྱུ་འབྲས་ཡོད་མ་རེད་ད་ཟེར་ནས་ད་དེ་ཚན་རིག་པ་སུ་གཅིག་གིས་ཐག་བཅད་ཡོང་མཁན་དམ་བཅའ་ཡོང་མཁན་ཡོད་ནི་མ་རེད་ཨ། དེ་ཡོད་མ་རེད། ཁ་རོག་པ་རོག་ག་ལ་འཁྲུག་རྩོད་སློང་མཛད་སྐད་ཆ་བཤད་འདུག་གི་ཡོད་རེད། འོ་ད་དེ་ཞིག་ད་མང་པོ་བཤད་མི་དགོས་པའི་ཐོག་ནས་ངས་ཁ་སང་ལན་དེ་ཕར་གསལ་པོ་དྲན་ཚུལ་ངོ་མ་ཡིན་ཚུལ་ག་འདྲ་རེད་ཟེར་བ་དེ་སྡུག་སྡུག་བྱས་ནས་ནི་མ་བྲིས་དགོས་རྒྱུ་ཅིག་དེ་མ་ཅིག་ལྷོད་ལྷོད་བྱས་ནས་འདོན་བཞག་གི་ཡིན། འོ་ལགས་སོ། ད་དྲང་པོ་ཞུས་ན་ད་ལྟ་ཡི་བར་དུ་ཚན་རིག་པས་ཀླད་རྩ་ཡི་མ་ལག་ལས་གཞན་པའི་རྣམ་ཤེས་དང་སྐྱེ་བ་སྔ་ཕྱི་དང་ལས་རྒྱུ་འབྲས་སོགས་དེ་ཚོ་ཇི་ཙམ་བལྟས་ཀྱང་མ་མཐོང་། ཇི་ཙམ་བཙལ་ཡང་མ་རྙེད་ཟེར་བ་ཞིག་མ་གཏོགས། དེ་ཚོ་གཏན་ནས་མེད་ཐག་བཅད་ནས་མེད་པར་སྒྲུབ་པའི་གི་རིགས་པ་རྣམ་དག་ཅིག་ནི་སྔར་ཡང་མེད་ལ་དར་ཡང་མི་སྲིད་དོ། འོ་ད་རྡོག་རྡོག་མཐའ་བཅད་ན་དེ་རེད་ད། ཚེ་སྔ་ཕྱི་མེད་པར་སྒྲུབ་པའི་རིགས་པ་རྣམ་དག་ཅིག་ལམ་རྣམ་དག་ཅིག་གཏན་ནས་དེ་སྔའི་ཕན་ཆོད་ལ་བྱུང་མ་མྱོང་ཟིག་རེད། ད་ལ་བྱུང་རྒྱུ་མེད་པ་100%་རེད། དེ་བྱུང་རྒྱུ་ཡོད་ན་ཤཱཀྱ་ཐུབ་པས་ཤེས་དགོས་རེད། དེ་མ་ཤེས་ན་ཤཱཀྱ་ཐུབ་པ་ཐམས་ཅད་མཁྱེན་པ་རྩ་བ་ཉིད་ནས་མ་རེད། འོ་དེ་དེ་རེད། སྤྲུལ་སྐུ་ཚུལ་ཁྲིམས་བློ་གྲོས་མ་ཟད་མཁན་པོ་ཚུལ་ཁྲིམས་བློ་གྲོས་ནོར་བསྡད་གི་མ་རེད། ཤཱཀྱ་ཐུབ་པའི་ལས་འགན་རེད་འདི། ཤཱཀྱ་ཐུབ་པའི་ཞབས་འདྲེན་རེད། ཧ་གོ་སོང་ཨ། དེ་འདྲ་ཅིག་ཤཱཀྱ་ཐུབ་པའི་ཞབས་འདྲེན་ཞུ་འོང་ལྐུགས་པ་བསམ་པའི་དོགས་པ་བྱེད་དགོས་མ་རེད། ང་རང་ཚོ་100%་ནས་100་རེད། དེ་འདི་ལྟ་བ་ཡང་མི་སྲིད་དོ། དར་ཡང་མི་སྲིད་དོ་ཟེར། གལ་ཏེ་སྐྱེ་བ་སྔ་ཕྱི་དང་ལས་རྒྱུ་འབྲས་སོགས་མེད་པར་སྒྲུབ་པའི་གི་ལམ་ཡང་དག་ཅིག་ཡོད་ན། གལ་ཏེ་ཡོད་ན། ཡང་དག་པའི་རིགས་པ་མངོན་རྗེས་ཀྱི་ཚད་མ་གཉིས་དང་། ཡང་ན་དཔྱད་གསུམ་གྱིས་དག་པའི་གི་ལམ་རྣམ་དག་སྟེ་དེ་གསུམ་གྱིས། སྐྱེ་བ་སྔ་ཕྱི་དང་ཚེ་སྔ་ཕྱི་ཡོད་ན་ཡོད་པ་དེ་གསུམ་གྱིས་སྒྲུབ་དགོས་ཀྱི་རེད། མེད་ན་མེད་པ་དེ་གསུམ་གྱིས་སྒྲུབ་དགོས་ཀྱི་རེད་མ་གཏོགས་སྒྲུབ་ཀྱང་སྒྲུབ་དགོས་པ་ལས། སྒྲུབ་བྱེད་གཞན། ལྐུགས་པའི་ཨུ་ཚུགས་ཆེ་ཆུང་དང་། བཙན་པོའི་དབང་ཤེད་ཆེ་ཆུང་སོགས་ཀྱིས་ནམ་ཡང་མི་འགྲུབ་ལ་ཟེར་དུས་ཁོང་བསྒྲུབ་བྱ་སྒྲུབ་པའི་གི་ཚུལ་དེ་ཡོད་མ་རེད། སྒྲུབ་ས་བྱེད་པའི་གོ་སྐབས་དང་ལམ་ཁ་ཡོད་མ་རེད། ལས་ལུགས་སོགས་ཀྱི། ཡོད་མེད་ཀྱི་ཚད་ཀྱང་ཚད་མས་དམིགས་པ་ཡོད་པའི་མཚན་ཉིད་དང་ཚད་མས་མ་དམིགས་པ་དེ་མེད་པའི་མཚན་ཉིད་ཡིན་པའི་ཕྱིར་ན། ཡོད་མེད་ཀྱི་ཐག་གཅོད་དེ་དམིགས་བྱེད་ཀྱི་ཚད་མ་ཡོད་མེད་ཀྱིས་གཅོད་དགོས་པས། ལས་འབྲས་དང་སྐྱེ་བ་སྔ་ཕྱི་སོགས་ནི་མངོན་རྗེས་ཀྱི་ཚད་མས་རྟོགས་བཞིན་དུ་དེ་མེད་པར་སྒྲུབ་པའི་སྒྲུབ་བྱེད་ཅིག་ག་ལ་སྲིད། ཚན་རིག་པས་དེ་ཚོ་མ་མཐོང་མ་རྙེད་ཟེར་བ་ནི་བདེན་གཏམ་ངོ་མ་སྟེ། ཁོ་རང་ཚོ་མཐོང་མ་སོང་རྙེད་མ་སོང་ཟེར་དེ་ངོ་མ་རེད། བདེན་པ་རེད། དཔེར་ན་མིག་མེད་པའི་ལོང་བ་དག་གིས་དཀར་ནག་གི་གཟུགས་མ་མཐོང་ཟེར་བ་དང་གཅིག་མཚུངས་རེད། མཐོང་བྱེད་ཀྱི་མིག་རྩ་ནས་མེད་མཁན་གཅིག་གིས་མིག་རྩ་ནས་མེད་པའི་ལོང་བ་གཅིག་གིས་གཟུགས་དཀར་པོ་མཐོང་མ་སོང་། གཟུགས་ནག་པོ་མཐོང་མ་སོང་ཟེར་བ་གཅིག་པ་གཅིག་སེང་རེད། གཅིག་མཚུངས་རེད་ཟེར། སྟོན་པ་ཤཱཀ་ཐུབ་ཀྱིས་ཀྱང་ཚེ་དང་རྣམ་ཤེས་དེ་ཚོ་གཟུགས་སྒྲ་སོགས་ཕྱི་དོན་གྱི་ཡུལ་མིན་པས་ན་མིག་སོགས་དབང་མངོན་ནི་མི་མཐོང་ཡང་། ཚུལ་གསུམ་ཚོགས་པའི་རྟགས་ལས་རྟོགས་པར་བྱེད་པ་དང་། ཡང་ན་དཔྱད་གསུམ་དག་པའི་གི་ལམ་ལས་དཔོག་པ་དང་། ཡང་ན་ཡང་དག་པའི་དོན་སྒོམ་པ་ལས་བྱུང་བའི་རྟོག་བྲལ་འཁྲུལ་མེད་ཀྱི་རྣལ་འབྱོར་མངོན་སུམ་གྱིས་རྟོགས་དགོས་པར་གསུངས་པ་རེད། དཔེར་ན་དཔལ་ལྡན་ཆོས་གྲགས་ཀྱིས་ཚད་མ་རྣམ་འགྲེལ་ལས། ལུགས་འབྱུང་གི་གཏན་ཚིགས་རྣམ་པ་བཞི་དང་ལུགས་ལྡོག་གི་གཏན་ཚིགས་རྣམ་པ་བཞི་སྟེ་བརྒྱད་ཀྱིས་སྐྱེ་བ་སྔ་ཕྱི་ཡོད་པར། དངོས་སྟོབས་ཀྱིས་སྒྲུབ་པ་ལྟ་བུས་མཚོན། ཚེ་དང་རྣམ་ཤེས་ལས་འབྲས་སོགས་ཡོད་པར་རྟོགས་ནས། རྒྱལ་བའི་བཀའ་མདོ་རྒྱུད་བསྟན་བཅོས་དང་བཅས་པ་ཐེག་པ་ཆེ་ཆུང་ཀུན་གྱིས་ སྐྱེ་བ་རྗེས་མའི་གི་ཆེད་དུ་འཁོར་བ་དང་ངན་སོང་ལས་ཡར་འདོན་ཏེ་ཐར་པ་དང་ཐམས་ཅད་མཁྱེན་པའི་སར་འཇུག་ཆེད་ཁོ་ན་ཡིན་པས། ད་དུང་དེ་དག་མེད་ཚུལ་བཤད་པ་ནི། རྒྱལ་བ་སྲས་བཅས་འཁོར་དང་བཅས་པ་ལ། མཐོང་ཆུང་དང་སངས་རྒྱས་ཀུན་ལ་སྐུར་པ་དང་མདོ་རྒྱུད་ཀུན་གྱི་དགྲ་ཟླ་ལོང་བ་ཁོ་ནར་ཟད་དོ། འོན་ཀྱང་མི་མིག་ལོང་བའི་ཚོགས་ལ་དཀར་ནག་གི་གཟུགས་བསྟན་པ་ལྟར། རྟོག་བྱེད་ཀྱི་མཐར་ཐུག་རིག་པ་མེད་པའི་ལོང་བ་ལྟ་བུ་སྟེ། ཚུལ་གསུམ་ཚོགས་པའི་གཏན་ཚིགས་ཡང་མེད། དཔྱད་གསུམ་དག་པའི་ལམ་ཡང་མེད། སྒོམ་པ་ལས་བྱུང་སྣ་ལྔ་ཡང་དེ་བས་ཀྱང་མེད་པར། ཚེ་དང་རྣམ་ཤེས་ད་ལྟ་བ་མངོན་སུམ་དུ་དངོས་སུ་མྱོང་བའི་རྒྱུ་རང་རིག་དངོས་སུ་ཡོད་བཞིན་དུ། ཁས་གཏན་ནས་མི་ལེན་པས། ཚན་རིག་པ་དག་ལ་རེ་ཞིག་བསྟན་ཐབས་མེད་ཀྱང་དེ་དག་མེད་པར་ག་ལ་འགྱུར་ཏེ། དཔེར་ན་རིག་གཞུང་ལས། ཤ་ཟ་སྐལ་ལྡན་དུ་སོང་བའི་གང་ཟག་གི་ངོར། ཤ་ཟ་ཡོད་མེད་གང་རུང་མ་ངེས་ཏེ། དེས་དེ་ལ་མི་སྣང་བས་མ་དམིགས་པའི་ཕྱིར་རོ་ཞེས་གསུངས་པ་དེ་རང་རེད། ད་དེ་ཤ་ཟ་དང་ཅི་ཞིག་ཟེར་དུས་དེ་ཤེས་ཀྱི་མ་རེད་བ། འགྲེལ་བཤད་ཏོག་ཙམ་རྒྱག་འདྲེ་ཟེར་དགོས་རེད། འདྲེ་དང་འབྱུང་པོ། དཔེར་ན་སྐལ་ལྡན་དུ་སོང་བ་ཟེར་ན་ང་རང་ཚོ་ལྟ་བུ་ཅིག་གི་མི་དང་དུད་འགྲོ་འདི་སོགས་ཐམས་ཅད་ཉག་ཉག་ག་འགྲོ་འདི་འདྲེ་འབྱུང་པོ་མང་པོ་ཅིག་ཡོད་རེད། ཡོད་རེད་དེ་འདི་ཨ་ན་རང་ང་རང་ཚོ་འདི་ན་ལ་འདྲེ་དང་འབྱུང་པོ་ཤ་ཟ་དེ་སོགས་ཐམས་ཅད་ཡོད་རེད་ཟེར་ནས་ངས་ཡོད་པ་སྒྲུབ་དགོས་ན་ཡང་སྒྲུབ་བྱེད་ཅིག་ང་གིས་ངེས་ཐུབ་གི་མ་རེད་ཟེར། ངས་མི་སྣང་བས་མ་དམིགས་པ་ཡིན་དུས་ང་ལ་མཐོང་བྱེད་གཅིག་པུ་རིག་པ་ཚད་མ་མེད་གསུངས་པ་ཡིན་དུས། མེད་པ་རེད་ཟེར་ན་སྒྲུབ་ཐུབ་གི་མ་རེད། ཡོད་པ་རེད་ཟེར་ནས་སྒྲུབ་དགོས་ནའང་སྒྲུབ་ཐུབ་གི་མ་རེད། ཡོད་མེད་གང་རུང་ཡང་ང་གིས་མ་ངེས་ཏེ། དེ་ང་གིས་དེ་མཐོང་བྱེད་གཅིག་པུ་གི་མིག་མེད་པ་དང་རིག་པ་མེད་པ་རེད་བ། འོ་དེ་དང་གཅིག་པ་གཅིག་རྐྱང་རེད། ལས་རྒྱུ་འབྲས་དང་སྐྱེ་བ་སྔ་ཕྱི་ཐམས་ཅད་ཚན་རིག་པ་མི་མཁས་པ་རེད་དེ། ཚན་རིག་པའི་ངོ་ལ། སྐྱེ་བ་སྔ་ཕྱི་དང་ལས་རྒྱུ་འབྲས་འདི་སོགས་ཐམས་ཅད་སྐལ་ལྡན་དུ་སོང་བཞག་པ། དཔེར་ན་ང་རང་ཚོ་འདི་ལ་ཡོད་པའི་འདྲེ་ཡོད་ཀྱང་མ་མཐོང་བ་དང་གཅིག་པ་གཅིག་རྐྱང་རེད། དེ་ཚན་རིག་པས་དེ་ཡོད་པ་སྒྲུབ་དགོས་ན་ཡང་ཁོས་སྒྲུབ་བྱེད་ཀྱི་རྟོག་བྱེད་ཚད་མ་མེད་ཚེ་ཁོས་སྒྲུབ་ཐུབ་ཀྱི་མ་རེད། མེད་པ་སྒྲུབ་དགོས་ན་མེད་པ་ངེས་ཐུབ་ཀྱི་མ་རེད། དེ་དེ་ལ་མི་སྣང་ཚར་དུས། འོ་དེ་དེ་དང་གཅིག་པ་གཅིག་རྐྱང་རེད། གཅིག་མཚུངས་རེད་ཟེར། རིག་གཞུང་ནང་ལ་བྱུང་འདུག་རྒྱུ་དེ་ག་རང་རེད་ཟེར། དེ་ལ་འགོག་བྱེད་ཀྱི་རིགས་པ་ཐབས་ཤེས་གཞན་དག་འཚོལ་དགོས་མ་རེད་ཟེར། དེ་དེ་ལ་ཡོད་མེད་གང་རུང་དུ་མ་ངེས་ཏེ་ཡོད་པ་ཡང་ངེས་ཐུབ་ཀྱི་མ་རེད། མེད་པ་ཡང་ངེས་ཐུབ་ཀྱི་མ་རེད། རྒྱུ་མཚན་ནི་དེ་ཡོད་མེད་རྟོགས་པའི་གི་ཤེས་པ་དང་ཚད་མ་ཁོ་ལ་མེད་པའི་ཕྱིར་ཟེར། རེད། མི་སྣང་བས་མ་དམིགས་པའི་ཕྱིར་རོ་ཞེས་གསུངས་པ་དེ་རང་རེད། ནམ་ཞིག་དེ་དག་ལ་གནས་ལུགས་འཇལ་བའི་གི་ཐབས་དང་རིགས་པ་ལྡན་པའི་ཚེ་ན། དེ་མིག་ལྡན་དག་ལ་གཟུགས་བཞིན་དུ་གཟོད་བསྟན་པ་དང་རྟོགས་པར་འགྱུར་རོ། ཚ་བ་མདའ་སྨྱུག་དང་ལོག་སྨྲའི་ཕྱོགས་གཏོགས་པ་དག་ནི་ཚན་རིག་པའང་མ་རེད་ལ། ཚན་རིག་པའི་གི་སྐུ་ཚབ་ཙམ་ཡང་མཚོན་ཐུབ་ཀྱི་མ་རེད། མི་ཐུབ་པའི་རྒྱུ་མཚན་ཅི་རེད་ཟེར་ན། ཚ་བ་མདའ་སྨྱུག་དང་ལོག་སྨྲ་དག་ལ་ཡོད་པར་གྲུབ་ན་ཚན་རིག་པ་ལ་ཡོད་པའི་གོ་མི་ཆོད་ལ། འོ་ད་ལོག་སྨྲ་ཁོང་ཚོ་གི་མདུན་ལ་མེད་པ་དེ་དག་ལ་མེད་པར་གྲུབ་ན་ཚན་རིག་པ་ལ་མེད་པའི་གོ་མི་ཆོད་པའི་ཕྱིར་རོ། རྒྱུ་མཚན་དེ་རེད་ད། ད་ཁོ་རང་ཚོ་ལ་འཆད་རྩོད་ག་རུ་པ་དུ་ཟུར་དུ་རེད་མ་གཏོགས་ཁོང་ཚོ་ལ་ཡོད་པར་གྲུབ་ན་ཚན་རིག་པ་ལ་གྲུབ་འགྲོ་རྒྱུ་རྩ་ནས་ཡོད་མ་རེད། ཁོང་ཚོ་ལ་མེད་པར་གྲུབ་ན་ཚན་རིག་པ་ལ་མི་གྲུབ་འགྲོ་རྒྱུ་རྩ་བ་ཉིད་ནས་ཁོང་ཚོ་དེ་ལྟར་ལོག་སྨྲ་འདི་སོགས་ཐམས་ཅད་ལ་མི་མི་དགོས་ཁྱི་བརྩི་གི་མ་རེད་གོ། ཚན་རིག་པ་ཞིག་སྐུ་ཚབ་མཚོན་རྒྱུ་དེ་ཕར་ཞོག་ཁྱི་གི་ཁྱི་གོ་ཅིག་ཆོད་གི་མ་རེད། འོ་དེ་ཅིག་ཡོད་ན་སྒྲུབ་ན་ཡང་ཆོ་མེད་རེད་ཟེར། འོ་མེད་པ་སྒྲུབ་ན་ཡང་ཆོ་མེད་རེད་ཟེར། དེ་ཆོ་མེད་པའི་རྩོད་རྙོག་ལ་ཁ་ལོ་གི་བཞག་བཞག་ན་དགའ་གི་རེད་མ་གཏོགས་ཅི་ཨེ་རེད། དེ་ནི་ཅུང་འདི་ཨ་ཡ་དེ་ཡ་ཅི་བཟོ་རྒྱུ་མ་རེད་བ་ཡ། འཇིག་རྟེན་ཁ་དཔེ་ཨེ་མི་ཡོད། ཁྱི་ཁོ་རང་དང་འདྲ་འདྲ་ཞིག་ཚོ་འདྲ་བྱེད་མཁན་དེ་ཁྱི་ཁོ་རང་རེད་མ་སུ་གཅིག་ཡོད་མ་རེད་བ་ཡ། འོ་དེ་དེ་དང་གཅིག་པ་རེད། ཕྱིར་རོ། དེ་དག་གི་ནི་དམིགས་ཡུལ་ནི། ནང་ཆོས་དང་ཚན་རིག་པ་ཡི་བར་དུ་དོན་མེད་ཀྱི་རྩོད་རྙོག་དང་སྤྱི་ཚོགས་ནང་དུ་ཟིང་ཆ་སློང་རྒྱུ་དང་། དེ་སློང་བའི་གྲུབ་འབྲས་ཕན་ཐོགས་འདྲ་པོ་གྲུབ་འབྲས་ཅི་བྱུང་རེད་ཟེར་ན། ད་དཔེར་ན་བཤད་གི་འདུག་བ་ཡ། དམྱལ་བ་རྩ་ནས་ཡོད་ནི་མ་རེད་དེ་ཀླུ་སྒྲུབ་ཀྱིས་གསར་དུ་བཟོས་རེད་ཟེར་འདྲ་བ། དེ་ནང་གི་བོད་གངས་ཅན་གྱི་ལྗོངས་ཀྱི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་སླེབས་ནས་བོད་ཀྱི་ལོ་རྒྱུས་ཐམས་ཅད་ནག་བསུབ་གཏོང་ག་རེད་ཟེར་མི་འདྲ་བོ་དང་། དེ་ནས་ཚེ་སྔ་ཕྱི་ཡོད་མ་རེད་ཟེར་ཡ་འདྲ་བོ། ལས་རྒྱུ་འབྲས་ཡོད་མ་རེད་ཟེར་ཡ་འདྲ་བོ། ལས་རྒྱུ་འབྲས་དང་ཚེ་སྔ་ཕྱི་རྟོགས་པའི་གི་ཚད་མ་གཉིས་ཀྱིས་རྟོགས་དགོས་རེད་དེ་རྟོགས་བྱེད་ཆོས་པའི་མངོན་སུམ་ཚད་མ་ཡོད་མ་རེད་ལ་རྗེས་དཔག་ཚད་མ་ཡོད་མ་རེད་ཟེར་བཤད་བསྡད་གི་འདུག་བ། དེ་དེ་སོགས་ཐམས་ཅད་བཤད་བསྡད་པའི་བཤད་བཤད་རྒྱག་གི་ད་གྲུབ་འབྲས་ཅི་ཐོན་རེད་ཟེར་ན། དེ་དག་གི་གྲུབ་འབྲས་ནི། ལས་དང་སྐལ་པ་དམན་པའི་གཞོན་གསར་གྱི་ཕོ་མོ་མང་པོ་ཞིག་ལོག་ལམ་དུ་ཁྲིད་པ་དང་། དེ་ལོ་པི་ལང་དུ་ཁྲིད་ཐུབ་གི་རེད། 100%ཁྲིད་ཐུབ་གི་རེད། གང་ཡིན་ཟེར་ན། ཁོང་ཚོ་ལ་མི་མང་པོ་ཅིག་ད་ལྟའི་སྤྱི་ཚོགས་ནང་ནས་མི་དེ་མཁས་པ་རེད། འོ་མི་དེ་སློབ་སྦྱོང་ཅན་རེད་ཟེར་ནས་ཆ་ག་ཆུ་ཆུ་བྱེད་ས་གི་མི་རེད་བསྡད་ཡོད་རེད་བ། དེ་ལ་ཡིད་ཆེས་བྱེད་མཁན་ཐམས་ཅད་དེ་འདྲ་ཅིག་ལབ་བཞག་ན། དེ་ཁོ་རང་ཡིད་ཆེས་བྱེད་ཚད་ཁོ་རང་གི་རེད་ཚུད་པ་ཐམས་ཅད་ལོག་པའི་ལམ་དུ་ཁྲིད་འགྲོ་རེད། ད་གྲུབ་འབྲས་དེ་རེད། དེ་ཐོན་ཡོད་རེད་ད། ད་ལོག་ལྟ་གསུམ་དེ་རང་རྒྱུད་ཀྱི་ས་བོན་བཏབ་དེ་ཡང་ཚེ་སྔ་ཕྱི་མེད་པའི་གི་ས་བོན་བཏབ། ལས་རྒྱུ་འབྲས་མེད་པའི་ས་བོན་བཏབ། དཀོན་མཆོག་གསུམ་མི་བདེན་པའི་ས་བོན་བཏབ། སངས་རྒྱས་ཤཱཀྱ་ཐུབ་པ་གི་མཚན་ནི་ག་རེ་ཟེར་གི་རེད། མཚན་སངས་རྒྱས་གསུམ་ལ་སོགས་པ་དང་། མཚན་རྟོག་སྐར་མ་ཡང་ཤེས་མ་རེད་ཟེར། དེ་བཤད་གི་འདུག་བ་ཡ། ཤཱཀྱ་ཐུབ་པ་ང་ལས་ཀྱི་སྨན་ཚ་གི་ལྐུགས་པ་འཇའ་ཕོ་རེད་ཟེར་དེ་འདྲ་བོ་ཅིག་ལབ་བསྡད་ན། དངོས་གནས་ཡིན་སྣང་ཤར་རྒྱུ་དེ་སོགས་ལོག་ལྟ་ཅིག་བཤད་སོང་། ད་དགེ་རྩ་ཐམས་ཅད་བྱས་ནས་དམྱལ་བའི་ལུང་པ་ནང་མ་གི་མ་ལམ་སང་ད་འཕེན་བཞག་རྒྱུ་རེད་བ། འོ་ད་གྲུབ་འབྲས་དེ་ཐོན་གི་རེད་མ་གཏོགས་གཞན་དག་བྱས་པ་ཕན་ཐོགས་གྲུབ་འབྲས་དེ་དགོས་པའི་ཕན་དང་ཕན་པའི་ཕན་འབྲས་ཕར་བཞག་ད་གནོད་བྱེད་རྒྱུ་འབའ་ཞིག་པ་མ་གཏོགས་བྱས་པའི་དེ་གང་ཡང་ཕན་གི་མ་རེད། དེ་གནོད་སུ་ལ་བྱེད་ཐུབ་གི་རེད་ཟེར་དུས། འོ་ད་གང་ཡང་གི་ཤེས་པ་མེད་མཁན། ཤེས་རྒྱ་མེད་མཁན། ཐོས་རྒྱ་མེད་མཁན། གོ་མྱོང་གཏོང་སོགས་ལ་སོགས་པ་བཀའ་དཔེ་ཆ་ལྟ་མ་མྱོང་མཁན་དེ་སོགས་ཐམས་ཅད་ལ་གནོད་བྱེད་ཐུབ་གི་རེད། ལས་མེད་མཁན་སྐལ་པ་མེད་མཁན་དེ་སོགས་རེད་མ་གཏོགས། བསོད་ཟད་ལས་ངན་དེ་སོགས་རེད། ལོག་པའི་ལམ་དུ་ལ་དེ། འོ་དེ་འདྲ་རེད་འགྲོ་རེད་མ་གཏོགས་བྱས་པའི་ཤེས་པ་ཡོད་མཁན་ལྟ་བ་ཡོད་མཁན་སློབ་སྦྱོང་ཡོད་མཁན་ཐམས་ཅད་ཤེས་རེད། མིག་སོ་སོ་ལ་ཡོད་ཚར་དུས་རང་འགྲོ་སའི་ལམ་འགག་དེ་ཁོ་རེ་ང་ག་ན་འགྲོ་གི་ཟེར་དྲི་དགོས་མ་རེད་བ། སོ་སོའི་མིག་ཡོད་ཚར་དུས་སོ་སོའི་འགྲོ་ལམ་རང་སོ་སོས་ལྟ་ཤེས་ཀྱི་རེད། འོ་དེ་ལྟར་དེ་འདྲ་མེད་མི་ཅིག་གི་ལོང་བ་ལྟ་བུ་ཅིག་གང་ཡང་མི་ཤེས་པའི་གི་དེ་སྐལ་བ་མེད་པའི་ཕོ་མོ་མང་པོ་ཅིག་ལོག་ལམ་དུ་ཁྲིད་ཐུབ་ཀྱི་རེད། ད་གྲུབ་འབྲས་དེ་རང་རེད་ཟེར་གྱི་རེད། འོ་ད་དེ་རེད། མཁྲིས་པ་ཁོ་ན་ཟད་པས་ན། གཞུང་སྨྲ་བའི་གི་རྒན་པོ་དག་དེ་ལ་ཞུགས་ནས་རྩོད་པ་ཉག་ཉོག་ཁ་བརྒྱབ་ནས་ཅི་བྱེད་དགོས་རེད་ཟེར། དཔེར་ན་ཁ་ཅིག་གིས་གང་བྱས་ན་མི་རྟག་པས་ཁྱབ། བརྟགས་ན་མ་བྱས་པས་ཁྱབ་པ་སྨྲ་བཞིན་དུ། བུམ་པའི་མི་རྟག་པ་དེ་བུམ་པ་རང་གི་སྟེང་ནས་རྙེད་དགོས་པ་ལས། གཞུང་ལུགས་དག་ལས་བུམ་པ་མི་རྟག་པ་རྟོགས་པའི་ཐབས་མེད་ཅེས་ཟེར་བ་སོགས་དེ་དེ་ཟེར་གྱི་འདུག་བ། ད་ལྟ་ང་ཚོ་གི་མཁས་པ་དེ་སྦྲང་མོ་རེད་ཟེར་རྒྱུ་ཅན་གྱི་མཁས་པའི་གི་ཆ་འཇོག་བྱེད་སའི་པཎ་ཆེན་དང་པཎྜི་ཏ་དགེ་བཤེས་དེ་གི་ཟེར་གྱི་འདུག་ཁ་སང་གི་རྫིག་རྫིག་དུག་དགོས་ལ་བཤད་ཀྱི་འདུག་ད་ཁོ་རང་དྲིས་ན་བྱས་ན་མི་རྟག་པས་ཁྱབ་ཀྱི་རེད་ཟེར། ཚེ་གང་མགོ་ཚོས་མ་སོང་བར་དུ་དེའི་སྟེང་དུ་རྩོད་བསྡད་རོགས་དགོས། ལག་པ་བརྡབ། ལག་པ་འཁྱུག་ཤིག་བཀག་མ་སོང་བར་དུ་ལ། འོ་བྱས་ན་མི་རྟག་པས་ཁྱབ་ཟེར་གི་རེད། བརྟགས་ན་མ་བྱས་པས་ཁྱབ་ཟེར་གི་རེད། རེད་བ། དེ་ཟེར་གྱིན་ཟེར་གྱིན་ལ་ག་རེ་ཟེར་གི་རེད། བུམ་པ་མི་རྟག་པ་དེ་བུམ་པ་ཁོ་རང་སྟེང་ནས་རྙེད་དགོས་རེད་མ་གཏོགས་བྱས་པའི་གི། བཀའ་དང་བསྟན་བཅོས་ཀྱི་གཞུང་ལུགས་དག་ལ་བརྟེན་ནས་བུམ་པ་མི་རྟག་པ་རྟོགས་ཐབས་རྩ་ནས་ཡོད་མ་རེད་ཟེར། རྟོགས་པའི་དགོས་པ་ཡོད་མ་རེད་ཟེར་བཤད་ཀྱི་འདུག་ད། དེ་ལྟའི་བཤད་ལུགས་ཐམས་ཅད་ད་སྨྱོན་པ་སྨྱོན་པ་རེད་ཟེར། སྨྱོན་པ་སྨྱོ་ནག་སྨྱོ་སྟངས་རེད་དེ་མ་གཏོགས་མཁས་པ་པཎྜི་ཏ་སྐད་ཆ་མ་རེད་དེ། ཁོ་རང་དངོས་གནས་སེམས་ལ་དྲན་ཟིན་ཁ་བཤད་དགོས་ན་སྨྱོན་པ་རང་རེད། ད་དེ་འདི་དེ་དགེ་བཤེས་དེ་བཟོ་བཟོ་ཅིག་མ་གཏོགས་རྗེས་མ་སྨྱོ་ལུགས་ཀྱི་ཉེན་ཁ་འདུག་ཁོ་རང་ཟེར་གི་རེད། བྱས་ན་མི་རྟག་པས་ཨེ་ཁྱབ་ཟེར་དྲིས་དུས་ཁྱབ་ཟེར་གི་རེད། བརྟགས་ན་མ་བྱས་པས་ཨེ་ཁྱབ་ཟེར་དུས་ཁྱབ་ཟེར་གི་རེད། དུས་ད་ལྟ་བར་དུ་རེད། དེ་རྒྱུ་མཚན་དེ་ལ་བརྟེན་ནས་ད་འདུས་བྱས་ཐམས་ཅད་མི་རྟག་པ། ཆོས་རྣམས་སྟོང་ཞིང་བདག་མེད་པ་ནི། ཟག་བཅས་ཐམས་ཅད་སྡུག་བསྔལ་བ། མྱ་ངན་ལས་འདས་པ་ནི་ཞི་བའོ་ཟེར་རྒྱུ་ཅན་གྱི་ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་དེ་དེ་གཞུང་ལུགས་དག་ལ་བརྟེན་ནས་རྟོགས་ཀྱི་ཡོད་རེད་བ། དེ་ནི་བྱས་ན་མི་རྟག་པས་ཁྱབ་ཚར་དུས་བུམ་པ་བྱས་པ་ཡིན་པ་རྟོགས་བཞིན་དུ་མི་རྟག་པ་ག་རེ་བྱས་མི་རྟོགས་རེད། དེ་ནི་དེ་སྨྱོན་པའི་སྐད་ཆ་རེད་ཟེར། དེ་ནང་སྨྱོ་སྟངས་བཤད་ཟིན་གྱི་རྗེས་སུ་ལ་དེ་རང་གིས་ཞུགས་ཀྱི་མེད། གཞན་དག་ཞུགས་ན་ཡང་ཆོ་ཡོད་མ་རེད་ཟེར་བའི་སྐད་ཆ་རེད། སྨྱོན་པའི་ངང་ཚུལ་ལས་མ་འདས་པས། བྲག་ཅ་བཞིན་དུ་མ་བཞུགས་སོ། ཁྱད་པར་དུ་རང་ཚུགས་མ་ཤོར། གཞན་སེམས་མ་དཀྲུགས། འོ་ད་དེ་ནང་ལ་ཡིན་ནོ་གཅིག་འདུག་བ། གཞན་སེམས་མ་དཀྲུགས་ཅེས་པའི་གི་གདམས་པ་སླར་ཡང་ངེས་པར་གྱུར་ཏོ་ཞེས་ཤཱཀྱ་གི་རྗེས་འབྲང་པ་གཞུང་སྨྲ་བའི་རྒན་པོ་དེ་གིས་ཕྱི་ལོ་2025ལོ་ཕྱི་ཟླ་7པའི་གི་དེ་ཚེས་23ལའོ་ཟེར་རྒྱུ། འོ་ད་དེ་རེད། འོ་ད་དེ་ལ་ཁྱེད་ཀྱིས་དེ་རེད། འོ་ལན་དེ་དེའི་ཐོག་ནས་ཕར་ལ། དེ་འདྲ་རང་ཡིན། ད་ད་གིན་གོང་ནས་ཆབ་སྦས་ཆོས་སྦས་དུ་བཅས་པ་མང་པོ་ཅིག་རེད་སོང་། ད་དེ་ག་རང་ཐུགས་རྗེ་ཆེ་རེད། ཨོ་ཡ།